ད་ང་ཚོའི་ཁ་སང་སྔོན་འགྲོ་དེ་སྐྱེས་བུ་ཆུང་ངུ་དང་འབྲིང་གི་ད་ཉམས་ལེན་བྱེད་སྟངས་ཟེར་བ་རེད། ད་སྔོན་འགྲོ་གི་ཆོས་བཤད་དེ་འགྲོ་ནས་ད་དེ་རིང་དངོས་གཞི་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ། ད་ང་ཚོ་ད་ལྟ་སྐབས་སུ་བབ་པ་བྱང་ཆུབ་ག་ལ་བ་དེ་བློ་སྦྱོང་དོན་བདུན་མའི་གི་སེམས་བསྐྱེད་སྒོམ་སྟངས་དེ་དངོས་གཞི་དེ། ད་དེ་ལ་བྱང་ཆུབ་སེམས་དེ་ལ་གཉིས་བཤད་ཀྱི་འདུག་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་གཉིས་བཤད། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དོན་དམ་བྱང་ཆུབ་སེམས་ཀྱི་ཁྱད་པར་དེ་ག་རེ་བཞག་པ་ཟེར་ན་ད་འདི་རེད་དོ། ང་ཚོ་ད་ད་ལྟ་གཞི་ནས་སླེབས་ཡོང་གི་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་ར། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནམ་རྒྱུན་ང་ཚོ་བྱང་ཆུབ་སེམས་སྒོམ་སྒོམ་ཟེར་གྱི་ཡོད་ར། ཨོ་ད་དེ་བྱང་ཆུབ་སེམས་དེ་འདི་རེད་ཤག་ད་ལྟ་ཨ་ལས། བསྐྱེད་པའི་རིམ་པ་ཆ་ད་སྤྱིར་བཏང་གི་ད་རྒྱུད་ནས་ཞུ་དགོས་རེད་བ། ད་བྱང་ཆུབ་སེམས་ཟེར་དུས་ག་ལ་མིང་ཙམ་ཞུས་པས་ད་མིང་ཙམ་ཟེར་བ་རེད། དོན་དག་རེ་ཞུས་པས་ན། བྱང་ཆུབ་སེམས་ཟེར་དུས་ག་ལ། བྱང་ཆུབ་ཟེར་དུས་ག་ལ་སངས་རྒྱས་ཟེར་གྱི་ཡོད་རེད། བྱང་ཆུབ་སེམས་ཟེར་བྱང་ཆུབ་ཟེར་དུས་ག་ལ་སངས་རྒྱས། ད་བྱང་ཟེར་དུས་ག་ལ་སྤངས་པ་བྱང་ཆུབ། ཆུབ་ཟེར་དུས་ག་ལ་རྟོགས་པ་བྱང་ཆུབ། ད་སངས་རྒྱས་ཀྱི་གོ་འཕང་། ཨོ་ད་དེ་འདྲའི་ཅིག་གི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་། དེ་འདྲའི་ཅིག་གི་ད་གོ་འཕང་ཐོབ་འདོད་ཀྱི་སེམས་ཁྱད་པར་ཅན་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་བྱང་ཆུབ་ཀྱི་སེམས་ཟེར་དུས་དེ་རེད་དོ། བྱང་ཆུབ་ཀྱི་སེམས་ཟེར་དུས་ག་ལ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་དག་གི་ཆེད་དུ་ཐོབ་བྱ་བླ་ན་མེད་པ་བྱང་ཆུབ་གོ་འཕང་ཐོབ་འདོད་ཀྱི་བློ་ད་ཁྱད་པར་ཅན་ཞིག་ལ་སེམས་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ད་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཞུ་གི་ཡོད་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་ལབ་དུས་ག་ལ། སེམས་བསྐྱེད་དེ་ཟིན་པས་དེ་ནས་ཁ་སང་ཞུས་པ་ནང་བཞིན་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཞིག་ལ་དོན་དམ་བྱང་ཆུབ་ཀྱི་སེམས། ད་དེ་ས་ལམ་འདྲ་པོ་ཞུས་པས་ན་ང་ཚོ་དེ་ཤེས་ཀྱི་འདུག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དུས་ག་ལ་ང་ཚོ་ལམ་ཚོགས་ལམ་སྦྱོར་ལམ་སྐབས་ལ་ཡོད་པ་བྱས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དུས་ཚོགས་ལམ་པ་དང་སྦྱོར་ལམ་པ་ཟེར་དེའི་སྐབས་ལ་ཡོད་པ་བྱས། དོན་དམ་བྱང་ཆུབ་ཀྱི་སེམས་ལབ་དུས་མཐོང་ལམ་ནས་དེ་ནས་འབྲས་བུ་སངས་རྒྱས་ས་བར་དུ་ཡོད་པ་དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར། ད་དེ་སེམས་བསྐྱེད་མཚན་ཉིད་པ་ད་བཞག་གི་ཡོད་མ་རེད། བྱས་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མིང་བཏགས་སྟངས་དེ་འདྲ། སེམས་བསྐྱེད་ཀྱི་མིང་བཏགས་ནས་དེ་འདྲ་རེད་ཤག་དེ་ཡིན་དུས་ད་དེ་རིང་ང་ཚོ་དངོས་གཞི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་སྒོམ་སྟངས་གསུངས་ཡོང་དུས་ག་ལ་དང་པོ་དེ་དེ་རེད་ཤག་དོན་དམ་བྱང་ཆུབ་ཀྱི་སེམས་ཟེར་སྒོམ་ཡ་དེ། ད་དེ་སྒོམ་སྟངས་དེ་སྟོང་ཉིད་སྒོམ་དགོས། དང་པོ་སྟོང་ཉིད་མ་རྟོགས་པར་དོན་དམ་བྱང་ཆུབ་སེམས་ཁོ་རང་ཡོང་ཐབས་མེད་པ་ཡིན་དུས་སྟོང་ཉིད་སྒོམ་སྟངས་ཀྱི་སྐོར་གསུངས་བཞག་པའི་གི་ད་རྩ་བ་དངོས་གཞི་ནས་མར་ཞུས་པས་ན་འདི་རེད་ཤག་ད་རྩ་བ་དེ་ཞུས་ན་འདི་རེད་དོ། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་རིག་ཤེས་པས་ཤེས་ལ་དཔྱད། གཉེན་པོ་ཡིས་ཀྱང་རང་སར་གྲོལ། ཟེར་གྱི། ད་དེའི་ཁ་ཐུག་དེ་ལ་རྩ་བ་ཚིག་རྐང་འདི་གསུམ་པོ་ནང་ལོགས་ལ་དེ་རེད་ཤག་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད། ཡུལ་དང་ཡུལ་ཅན་གང་ཟག་ཟེར་གྱི། ཡུལ་ཟེར་གྱི་ཡོད་རེད། ད་ང་ཚོ་ཡུལ་དང་རྣམ་ག་ས་ཡུལ་དང་ཤེས་པ། ཤེས་པ་དང་ཡུལ་ཟེར་གྱི་ཡོད་རེད། འོ་ད་དེའི་སྒང་དུ་ཆོས་རྣམས་སྒྱུ་མ་ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དུས་ག་ལ་ཡུལ་གྱི་ཆ་ནས། ད་ཡུལ་གྱི་ཆ་ནས་ཞུ་བ་ལབ་པས་ན་ད་ང་ཚོ་ནམ་རྒྱུན་ཏོག་ཙམ། དཔེ་ཆ་ཏོག་ཙམ་མ་གི་བསྡུས་གྲྭའི་གི་རྣམ་གཞག་ང་ཚོ་བསྡུས་གྲྭ་ཟེར་རིགས་ལམ་ཟེར་གྱི་འདུག་རིགས་ལམ་ཟེར་ཡ་ཏོག་ཙམ་ཟིན་མེད་པས་ན་ཚིག་གི་རྣམ་གཞག་དེ་ཚོ་ཞེ་དྲག་མཁྱེན་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ནའི་ངས་ཞུས་པས་ན་ཡུལ་གྱི་རྣམ་གཞག་དེ་ལ་གཟུགས་བྱས་ཤེས་པ་བྱས་འདུས་བྱས་ཀྱི་ཆོས་ལ་གཟུགས་བྱས་ཤེས་པ་བྱས་ལྡན་མིན་འདུ་བྱེད་གསུམ། རེད་བ། དེའི་ནང་ལས་ད་གཟུགས་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ཟེར། ད་ཡུལ་གྱི་ཆ་འདི་གཟུགས་སྒྲ་དྲི་རོ་རེག་བྱ། དེ་ནས་ལྡན་མིན་འདུ་བྱེད། དེ་འདྲ་བཞག་གི་ཡོད་རེད། དེ་ནས་དེ་འདུས་བྱས་ཀྱི་ཆོས་བྱས། འདུས་མ་བྱས་ཆོས་དེ་ལ་རྟག་པའི་ཆོས། ད་དེ་ཚོ་གང་ག་ལོ། ཨ་ནི། ད་ང་ཚོ་བདེན་པར་གྲུབ་པ་མ་རེད་རེད་མ་རེད་ཟེར་ལབ་པས་ན་ང་རང་ཚོ་ལ་ད་དེ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ག་རེ་ཡིན་ཆོས། འདུས་བྱས་འདུས་མ་བྱས་ཆོས་ག་རེ་ཡིན་ན་ཡང་ང་རང་ཚོ་ལ། སོ་སོ་སྐྱེ་བོ་ལ་ཡང་སྣང་ཡག་དེ་ག་རེ་སྣང་གི་ཡོད་ལབ་ན། ད་ཅིག་གི་ལྟོས་མེད་རང་དབང་དུ་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ་སོགས་རེ་སྣང་གི་ཡོད་རེད། ལྟོས་མེད་རང་དབང་དུ་གྲུབ་པའི་ད་ཅིག་གི་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། ད་དེ་རང་བཞིན་གྱིས་གྲུབ་པ་རེད་པས་མ་རེད་ཟེར་ན། ད་དེ་རང་བཞིན་གྱིས་མ་གྲུབ་པ་རེད། ད་རང་བཞིན་གྱིས་མ་གྲུབ་པའི་དཔེ་དེ་ག་རེ་ཟེར་ན་རྨི་ལམ། སྒྱུ་མ། བྲག་ཆ། ད་དེ་ཚོ་དཔེ་བཞག་གི་ཡོད་རེད། ད་ལྟ་སྐབས་སུ་བབ་པ་རྨི་ལམ་བཞག་འདུག་ད་རྨི་ལམ་ལབ་དུས་ག་ལ་ང་རང་ཚོ་རྨི་ལམ་ཟེར་དུས་ག་ལ་གང་འདྲ་བཞག་པ་ལབ་ན། གཉིད་ཀྱིས་བསླད་པའི་ཡུལ་གྱི་ཤེས་པ་ལ་ཡུལ་སྣ་ཚོགས་པ་སྣང་བ་དེ་ལ་རྨི་ལམ་ཟེར་གྱི་ཡོད་རེད། ང་ཚོ་གཉིད་ཁུག་གི་རེད་བ། རྨི་ལམ་ཟེར་དུས། གཉིད་མ་ཁུག་པའི་སྐབས་ལ་རྨི་ལམ་བཏང་ཡ་ཡོད་མ་རེད། ཉི་མའི་གུང་ལ་གཉིད་ལམ་བཏང་ཡ་མི་འདུག་བ། གང་ཡིན་ཟེར་ན་ཉལ་བའི་སྐབས་མ་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་ཁ་སྐད་ལ་ག་རེ་བཤད་གི་རེད། ཉི་མའི་གཉིད་ལམ་རེད་ཟེར་ཡ་དེ་ལབ་གི་འདུག་བ། ཉི་མའི་གཉིད་ལམ་རེད་ལབ་དུས་ག་ལ་གྲུབ་ཡ་མེད་པའི་བཟོ་འདྲ་བཤད་བསྡད་ཀྱི་ཡོད་རེད། ད་གཉིད་ལམ་ཟེར་དུས་ག་ལ་ང་ཚོ་གི་དུས་ལ་ཕྱེ་བས་ན་མཚན་གུང་ལ། ད་ ད་བཏང་དགོས། ད་དེ་གཉིད་ལམ་ག་འདྲས་བཏང་དགོས་ལབ་ན། ང་ཚོ་སྒོ་ལྔའི་ཤེས་པ་མར་བསྡུས་འགྲོ་གི་ཡོད་ར། སྒོ་ལྔའི་ཤེས་པ། གཟུགས་སྒྲ་དྲི་རོ་རེག་བྱ་ལྔ། ཡུལ་དེ་བྱེད་མཁན་གྱི་རྣམ་ཤེས་མར་བསྡུས་འགྲོ་གི་འདུག་རྣམ་ཤེས་མར་བསྡུས་ནས་དེ་ནས་ཡིད་ཀྱི་ཤེས་པ་ཟེར་ད། རྒྱུད་ལ་ཡིད་ཀྱི་ཤེས་པ་ཁོ་རང་ལ་དེ་ནས་ཅིག་གི་འཁྲུལ་སྣང་འདྲ་མ་འདྲ་སྣང་བསྡད་པ་དེ་ལ་རྨི་ལམ་ཟེར་གྱི་ཡོད་རེད། ད་རྨི་ལམ་དེ་བདེན་པ་རེད་པས་མ་རེད་ལབ་ན། ད་རྨི་ལམ་ནང་ལོགས་ལ་ང་ཚོ་ཅིག་གི་དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲས་རྨི་གི་རེད་བ། གཟུགས་བཟང་པོ་དེ་འདྲས་རྨི་གི་འདུག་བ། ཁ་དོག་བཟང་པོ་དེ་འདྲས་ཀྱི་ཡུལ་ལྗོངས་བཟང་པོ་དེ་འདྲས་རྨི་གི་ཡོད་རེད། དེ་ནས་རོ་བཟང་པོ་ཁ་ལག་དེ་འདྲས་ཟ་བའི་རྨི་ལམ་དེ་འདྲས་བཏང་གི་འདུག་རེད་བ། དེ་ནས་ག་ལ་བ་ད། འདི་འདྲའི་སྒྲ་སྙན་པ་འདི་འདྲའི་གོ་བའི་གི་གཉིད་ལམ་འདི་འདྲ་བཏང་གི་འདུག་ཡིན་ན་ཡང་འདི་བདེན་པ་རེད་པས་མ་རེད་པས་ལབ་ན་བདེན་པ་མ་རེད། བདེན་པ་ཡིན་པ་ཡིན་ན་གཉིད་སད་པའི་སྐབས་ལ་ཡོད་དགོས་ཡ་ཅིག་རེད་བ། རྨི་ལམ་ནང་དཔེར་ན་ང་ཚོ་ཁ་ལག་ར་ཞིམ་པོ་ཅིག་ཟ་ཞིམ་པོ་ཟ་བསྡད་བསྡད་པའི་གཉིད་ལམ་བཏང་ཡོང་དུས་དེ་བདེན་པ་ཡིན་པ་ཡིན་ན་གཉིད་ལམ་སྒང་ལ་གྲོད་ཁོག་རྒྱག་གི་རེད་བ། གྲོད་ཁོག་རྒྱག་པའི་ཅིག་གྲོད་ཁོག་རྒྱག་སོང་ཟེར་ཡ་སོགས་གཉིད་ལམ་བཏང་ཡ་དེ་འདྲ་ཡོང་གི་འདུག་ང་ཟ་ཐུབ་ཀྱི་མི་འདུག་ང་ད་གྲོད་ཁོག་རྒྱག་སོང་ཟེར་ཡ་དེ་གཉིད་ལམ་བཏང་གི་འདུག་ད་དེ་རྒྱག་ཡོད་ན་གཉིད་སད་པའི་སྐབས་ལ་གྲོད་ཁོག་རྒྱག་པ་ཅིག་དགོས་ཀྱི་ཡོད་རེད་དེ་མི་འདུག་ཨ། གཉིད་སད་ཡོང་དུས་ཡང་གྲོད་ཁོག་ལྟོགས་ལྷང་ལྷང་ཅིག་རེད་བ། སྔར་གྱི་གཉིད་ལམ་མཚན་ལ་གཉིད་ལམ་བཏང་བཞག་པ་དེ་བདེན་པ་ཡིན་པ་ཡིན་ན་ད་དེའི་སྐབས་ལ་དེ་ཡོང་དགོས་དེ་བདེན་པ་མ་རེད། བྱས་ཙང་རྨི་ལམ་གྱི་གཟུགས། རྨི་ལམ་གྱི་སྒྲ། རྨི་ལམ་གྱི་དྲི། རྨི་ལམ་གྱི་རོ། རྨི་ལམ་གྱི་རེག་བྱ་ལ་སོགས་པ་འདི་ཚོ་གང་ག་ལོ་བདེན་པ་མ་ཡིན་པ་ཡིན་ཙང་། ཡིན་ནའི་བདེན་པ་མེད་ནའི་སྣང་གི་ཡོད་རེད། ཡིད་ཀྱི་ཤེས་པ་ལ་སྣང་གི་ཡོད་རེད། སྣང་བ་ཙམ་མ་རེད། སྣང་བ་ཙམ་མ་གཏོགས་བདེན་པ་མ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་སོ་སོ་སྐྱེ་བོ་ལས་དང་པོ་ལ་ད་སྣང་དེ་ཡང་ཕྱི་ནང་གི་ཆོས་ག་རེ་སྣང་བ་ཡིན་ན་ཡང་གཅིག་གིས་རྟོག་པས་བཞག་པ་རེད། ཡུལ་གྱི་བློས་ཕར་བཏགས་པ་རེད་བསམ་པ་ཅིག་ཤར་གྱི་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་པ་ཅིག་མཛུབ་གུ་བཙུགས་ས་ཡོད་པའི་བཟོ་འདྲ་ཅིག་སྣང་གི་ཡོད་རེད། སྣང་བ་སྣང་དུས་གྲུབ་ཡོད་མ་རེད། དཔེར་ན་རྨི་ལམ་ལྟ་བུ་རེད། ད་དེ་ཕྱི་ནང་གི་ཆོས་རང་བཞིན་གྱིས་མ་གྲུབ་པ་དཔེ་དེ་འདི་རེད་ཤག་རྨི་ལམ། དེ་ཡིན་དུས་ད་དེ་ཡུལ་གྱི་ཆ་ནས། ཕྱི་གི་ཡུལ་གྱི་ཆ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་གི་ད་འདུས་བྱས་འདུས་མ་བྱས་ཆོས་དེ་ཚོ་ང་རང་ཚོ་ལ་སྣང་བ་ནང་བཞིན་མི་འདུག་བསམ་པ་སྒོམ་ཡ་དེ་རྨི་ལམ་ལྟ་བུ་སྒོམ་ཡ་དེ་རེད། རྨི་ལམ་དེ་བདེན་པ་མ་རེད། རེད་བ། ང་ཚོ་རྨི་ལམ་བདེན་པ་མ་ཡིན་པ་ད་ང་ཚོ་ཡོངས་གྲགས་ད་ཧ་གོ་ར། འཇིག་རྟེན་གྱི་ཁམས་ལ་རྨི་ལམ་བདེན་པ་བརྩི་ཡ་ཡོད་མ་རེད། རྨི་ལམ་བདེན་པ་མ་རེད། ད་ང་ཚོ་བཤད་བསྡད་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ཕྱི་ནང་གི་ཆོས། ཡུལ་གྱི་ཆོས་དེ་ཚོ་ང་རང་ཚོ་ལ་སྣང་བ་ནང་བཞིན་བདེན་པ་མེད་བསམ་པ་སྒོམ་ཡ་དེ་ཚིགས་བཅད་དང་པོ་དེ་རེད་ཤག་ཡུལ་གྱི་ཆ་ནས། ད་ནམ་རྒྱུན་གསུང་ཆོས་གང་སྐབས་ལ་ཡིན་ན་སྟོང་ཉིད་སྒོམ་ཟེར་གྱི་འདུག་སྟོང་ཉིད་སྒོམ་ཤོག་བྱང་ཆུབ་སེམས་སྒོམ་ཤོག་གསུང་ཡག་གི་ད་སྟོང་ཉིད་སྒོམ་སྟངས་དེ་རེད་ཤག་ད་སྟོང་ཉིད་སྒོམ་སྟངས་དེ་ཡུལ་གྱི་ཆ་ནས་ད་ད་ལྟ་དེ་ཚིག་རྐང་དང་པོ་དེ་གི་ཡུལ་གྱི་ཆ་ནས་སྟོང་ཉིད་སྒོམ་ཚུལ་དེ་འགྲོ་སོང་། དེ་ནས་ཡུལ་ཅན་ཤེས་པའི་ཆ་ནས། ཡུལ་ཅན་ཤེས་པའི་ཆ་ནས་སྟོང་ཉིད་སྒོམ་པ་དེ་ཤེས་པ་ཟེར་དུས་ག་ལ། ཤེས་པ་ལབ་དུས་ཤེས་པའི་མཚན་ཉིད་ག་རེ་རེད། གསལ་ཞིང་རིག་པ། རེད་བ། གསལ་ཞིང་རིག་པ་ཤེས་པ། ཡུལ་ཅན་རིག་མཁན་གྱི་ཤེས་པ་ཅིག་ལ་ཤེས་པ། ད་ཡུལ་ཅན་ཡུལ་རིག་མཁན་གྱི་བློ་ཞིག་ལ་ཤེས་པ་ཟེར་གྱི་ཡོད་རེད། ད་ཁོ་རང་ཡང་ཅིག་གི་རྨི་ལམ་ལྟ་བུ་རེད་པས། བདེན་པ་མ་གྲུབ་པ་རེད་པས་ཟེར་ན་རྨི་ལམ་ལྟ་བུ་བདེན་པ་མ་གྲུབ་པ་རེད། ད་ང་རང་ཚོ་ལ་ཤེས་པ་ལབ་དུས་ག་ལ་དཔེར་ན་ཤེས་པ་དེ་ལ་རྣམ་ཤེས་བཞག་ཡོད་པས་ན་རྣམ་ཤེས་དྲུག་རྣམ་ཤེས་དྲུག་དེ། ང་ཚོ་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས། རྣམ་ཤེས་དྲུག་ཡོད་ར། ད་རྣམ་ཤེས་དྲུག་པོ་དེ་ང་རང་ཚོ་ལ་སྣང་ཡ་ལ་ག་འདྲས་སྣང་བསྡད་ཡོད་རེད། རྣམ་པར་ཤེས་པ་དྲུག་པོ་དེ་ང་རང་ཚོ་ལ་སྣང་ཡ། སོ་སོ་སྐྱེ་བོ་ལ་སྣང་ཡ་དེ་ག་འདྲས་སྣང་དགོས་ལབ་ན། གཅིག་གི་ལྟོས་མེད་རང་དབང་དུ་གྲུབ་པ། དཔེ་དེ་མཛུབ་བཙུགས་ས་ཡོད་པའི་བཟོ་འདྲ་ཅིག་རེད་བ། གཅིག་གིས་བློས་ཕར་བཞག་པ་ཅིག་དང་ཁོ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་ཅིག་ཡིན་པ་ཤར་གྱི་ཡོད་མ་རེད། ཡུལ་གྱི་ངོས་ནས་གྲུབ་པ་འདྲ་པོ་སྣང་གི་ཡོད་རེད། དེ་ཡང་སྣང་བ་ནང་བཞིན་བདེན་པ་རེད་པས་ཟེར་ན་བདེན་པ་མ་རེད། རྨི་ལམ་ལྟ་བུ་རེད། རེད་བ། ད་བདེན་པ་མེད་པའི་དཔེ་རྨི་ལམ་ལྟ་བུ་རེད། རྨི་ལམ་སྣང་གི་ཡོད་རེད། རྨི་ལམ་སྣང་གི་ཡོད། རྨི་ལམ་ཟེར་ཡ་དེ་ཡིད་ཀྱི་ཤེས་པ་ལ་སྣང་གི་ཡོད་རེད། ཡིན་ནའི་དེ་སྣང་བ་ནང་བཞིན་བདེན་པ་མི་འདུག་དེ་ནང་བཞིན་བྱས་ནས། རྣམ་ཤེས་ཀྱི་འཁོར་ད་རྣམ་ཤེས་དང་། རྣམ་ཤེས་ཀྱི་འཁོར་སེམས་བྱུང་དེ་ཚོ་གང་ང་རང་ཚོ་ལ། འོ་ད་ག་རེ་འོ་ལྟོས་མེད་རང་དབང་དུ་གྲུབ་པ་སྣང་གི་འདུག་ཞེས་སྣང་བ་ནང་བཞིན་མི་འདུག་བསམ་པའི་བློ་སྒོམ་པ་དེ་ད། རྩ་བའི་གི་ཚིག་རྐང་གཉིས་པ་དེ། མ་རིག་རིག་པའི་གཤིས་ལ་དཔྱད་ཟེར་ཡ་དེ་ཡུལ་ཅན་ཤེས་པ། རང་བཞིན་གྱིས་གྲུབ་པ་དགག་པ། དེ་ནས་དེའི་གཞུག་གུ་ལ། གཉེན་པོ་ཡིས་ཀྱང་རང་སར་གྲོལ་ཟེར་དུས་ག་ལ། ད་དེ་འདྲ་བའི་ཤེས་པ་ཡུལ་དེ་ཉིད་ཡུལ་རྟོགས་མཁན་གྱི་གང་ཟག་ཟེར་སྦྱོར་ར། ང་ཚོ་ནམ་རྒྱུན་གང་ཟག་ལབ་ཡ་སྦྱོར་ར། གང་ཟག་ད་ང་ཚོ་གང་ཟག་གཅིག་ཟེར་ནམ་རྒྱུན་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་པ། གང་ཟག་གང་ཟག་ཟེར། གང་ཟག་ལབ་དུས། གང་འདྲ་བཞག་གང་ཟག་ཟེར་དུས་ག་ལ་ད་གང་ཟག་རེད། གང་ཟག་དེ་ལ་སྤྱིར་བཏང་གང་ཟག་གི་མཚན་ཉིད་ག་རེ་རེད། གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་ཟེར་གྱི། ཕུང་པོ་ལ་བརྟེན་ནས་བཏགས་པའི་ང་། གདགས་གཞི་བཏགས་སའི་གཞི། གདགས་གཞི་བཏགས་ཆོས་ཟེར་དུས་ག་ལ་བཏགས་ཆོས་གང་ཟག་དང་གདགས་གཞི་ཕུང་པོ། ཕུང་པོ་ལ་བརྟེན་ནས་གང་ཟག་ཟེར་བཏགས་པ། ཡིན་དུས་ལ་ད་གང་ཟག་ཟེར་དུས་རང་བཞིན་གྱིས་གྲུབ་པ་རེད་པས་ཟེར་ན་དེ་མ་རེད། གང་ཟག་རང་བཞིན་གྱིས་གྲུབ་པ་ཅིག་ང་རང་ཚོ་ལ་དཔེར་ན་གང་ཟག་ལབ་དུས་ག་ལ་ང་དང་ཁོ། རང་དང་གཞན། རེད་བ། གང་ཟག་ལ་འདྲ་མ་འདྲ་འདུག་སངས་རྒྱས་སེམས་ཅན། རེད་བ། སངས་རྒྱས་ཀྱི་ཆ་ནས་སེམས་ཅན། ད་སངས་རྒྱས་སེམས་ཅན། གང་ཟག་ལ་ད་དབྱེ་སྒོ་འདྲ་པོ་བཞག་པ་ནི་མང་པོ་འདུག་བ། ཡིན་ནའི་ད་གང་ཟག་ལབ་དུས་ག་ལ་དཔེར་ན་ང་ལབ་དུས། ང་དང་གཞན་ཁོ་ལབ་དུས་ག་ལ་ག་འདྲ་ཟེར་བཏགས་ཀྱི་ཡོད་ལབ་ན་ང་ང་རང་གི་ཕུང་པོ་ལ་བརྟེན་ནས་ང་བཏགས་ཀྱི་ཡོད་རེད། ང་ཟེར་ཅིག་ད་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་། དེ་ཡང་བྱས་ཙང་གདགས་གཞི་བཏགས་ཆོས་ཅིག་ཡོད་པ་ཡིན་ཙང་ང་ཅིག་ག་ལ་བ་ད། ཡུལ་རིག་མཁན་གྱི་གང་ཟག་ཡུལ་རྟོགས་མཁན་གྱི་གང་ཟག་ཡུལ་ཡུལ་དུ་ཉིད་ཀྱི་གང་ཟག་དེ་ཡང་ད་རང་བཞིན་གྱིས་མ་གྲུབ་པ་རེད། དེ་ཡང་རྨི་ལམ་ལྟ་བུ་རེད་ཟེར་ཅིག་ད་ང་རང་ཚོ་ལ་དཔེར་ན་ང་རང་ཚོ་ཁྱེད་རང་ཚོ་ང་སྣང་ཡོང་དུས་ང་རང་ངོས་ནས་གྲུབ་པ་བཟོ་འདྲ་ཅིག་ང་ཟེར་ཏེ་མཛུབ་གུ་བཙུགས་ས། ཁོ་ཟེར་ཏེ་མཛུབ་གུ་བཙུགས་ས་འདྲ་བོ་ཅིག་ཡོད་པ་ཅིག་ཤར་གྱི་འདུག་ཨ། ཡོད་རེད་པས་ཟེར་ན་ཡོད་མ་རེད། ང་། ཁོ་ཟེར་དུས་ག་ལ་ང་རང་ཚོ་སྐད་ཆ་བཤད་སྟངས་བྱས་ན་ཁོ་ལབ་དུས་ག་ལ་ལུས་ལ་མཛུབ་གུ་བཙུགས་ཀྱི་འདུག་ཨ། ལུས་དེ་ཁོ་མ་རེད་བ། ད་ཁོ་ག་བ་ཡོད་རེད་ལབ་ན། ཁོ་ད་ཕུང་པོ་སྟེང་དུ་ཡོད་ན་ཡོད་རེད། ད་ག་འདྲ་ཞིག་ཡོད་རེད་ལབ་ན། ཕུང་པོ་ལ་བརྟེན་ནས་གྲུབ་ཙམ་ཅིག་མ་གཏོགས་ཡོད་མ་རེད། མཛུབ་གུ་བཙུགས་ནས་བརྟེན་ས་གང་ཡོད་མ་རེད། ད་ང་ཚོའི་བློ་ལ་མཛུབ་གུ་བཙུགས་ནས་བརྟེན་ཡ་ཡོད་པའི་བཟོ་འདྲ་ཅིག་ཤར་གྱི་འདུག་ཤར་བ་ནང་བཞིན་མི་འདུག་བསམ་པ་སྒོམ་ཡ་དེ། གཉེན་པོ་ཡིས་ཀྱང་རང་སར་གྲོལ་ཟེར། དེའི་བར་དུ་ད་ཚིག་རྐང་གསུམ་པོ་དེ་གི། ཡུལ་དང་ཡུལ་ཅན་ཤེས་པ། ཡུལ་ཅན་གང་ཟག་དེ་གསུམ་པོ་དེ་རང་བཞིན་མ་གྲུབ་པ་བསྟན་པ། རང་བཞིན་མ་གྲུབ་པ་སྒོམ་པ་དེ་རེད་ཤག་བྱས་ཙང་ད་དོན་དམ་སེམས་བསྐྱེད་སྒོམ་ལབ་དུས་ག་ལ་སྤྱིར་བཏང་སྟོང་ཉིད་སྒོམ་པ་དེ་རེད། སྟོང་ཉིད་སྒོམ་པ། ཡུལ། ཡུལ་ཅན་ཤེས་པ། ཡུལ་ཅན་གང་ཟག་དེ་གསུམ་རང་བཞིན་གྱིས་གྲུབ་མི་འདུག་ང་རང་ཚོ་བློ་ལ་ད་ཅིག་གི་ལྟོས་མེད་རང་དབང་དུ་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་མི་འདུག་བསམ་པ་སྒོམ་དགོས་རེད། ད་དང་པོ་སྣང་བ་ནང་བཞིན་མེད་པ་དེ་ཤེས་དགོས་ར། དེ་ནས་ཤེས་ནས་སྒོམ་རྒྱག་དགོས་ཡ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་ར། སྒོམ་དེ་ལ། སྒོམ་དེ་ལ་ང་ཚོ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་བཤད། དཔྱད་སྒོམ་འཇོག་སྒོམ་ཟེར་གྱི། དཔྱད་སྒོམ་ལབ་དུས་ག་ལ་ད་བསམ་བློ་བཏང་ཡ་དེ་རེད། གང་འདྲ་ཞིག་འདུག་རེད་བ། བསམ་བློ་བཏང་ནས་དེ་ནས་ངེས་པ་རྙེད་པ་དེ་ལ་དེ་ནས་སྒོམ་རྒྱག་དགོས་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་བཤད་ཡོང་དུས་ཤེས་རབ་རྣམ་པ་དེ་ལ་ཤེས་རབ་དེ་ལ་གསུམ་བཤད་ཡོང་དུས་ཐོས་བྱུང་བསམ་བྱུང་སྒོམ་བྱུང་གི་ཤེས་རབ་ཟེར་གསུམ་བཤད་ཀྱི་ཡོད་ར། དང་པོ་ཐོས་པ་བྱས་ཤེས་པ་བྱས། ཚིག་དང་དོན་ཤེས་པ་བྱས། དེ་ནས་དེ་ལ་ཡང་ཞིབ་ཅིག་བསམ་བློ་བཏང་། བསམ་བློ་བཏང་ནས་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་རྙེད་སོང་ན་ད་དེ་ལ་སྒོམ་རྒྱབ་འཇོག་སྒོམ་བྱེད་ཡ། འཇོག་སྒོམ་ལབ་དུས་ག་ལ་ང་ཚོ་སྒོམ་རྒྱབ་ནས་ད་སྐར་མ་1་ཡིན་ནའི་འདྲ་གཉིས་ཡིན་ནའི་འདྲ་སྐར་མ་5་བསྡད་ནས་10་བསྡད་ནས་དམིགས་པ་དེ་ག་རང་ལ་གནས་བྱས་ནས་སྒོམ་རྒྱག་ཡ། དེ་ལ་ཡང་འཇོག་སྒོམ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་དེ། ཡུལ། ཡུལ་ཅན་ཤེས་པ། ཡུལ་ཅན་གང་ཟག་དེ་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པ་ཤེས་ཡོང་དུས་ད་དཔེར་ན་གང་ཟག་འདྲ་པོ་ཆ་བཞག་པ་ཡིན་ན། ང་འདྲ་པོ་ཆ་བཞག་ན་ང་རང་བཞིན་གྱིས་མི་འདུག་བསམ་པ། རང་བཞིན་གྱིས་མེད་པ་ཤེས་པ་ཡིན་དུས་ད་རང་བཞིན་གྱིས་མེད་བསམ་པ་དེ་ག་རང་ལ་ཡ་དེ་ནས་སྒོམ་རྒྱག་ཡ་དེ་ལ་འཇོག་སྒོམ། ད་དེ་ཚིག་དེ་དེ་རེད་ཤག་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཀུན་གཞིའི་ངང་ལ་བཞག་ཟེར་དུས་ད་རྩེ་གཅིག་ཏུ། ཡིད་ཀྱི་ཤེས་པ་དེ་ག་རང་ད་ཡུལ་དེ་ག་རང་ཕར་རྩེ་གཅིག་ཏུ་ཕར་གནས་བསྡད་པ་དེ་ལ་ཀུན་གཞིའི་ངང་དུ་བཞག་བསམ་བློ་གཞན་པ་མ་བཏང་བ་བྱས། ང་ཚོ་སྒོམ་རྒྱབ་ལབ་དུས་ད་འཇོག་སྒོམ་ཟེར་གྱི་ཡོད་ར། སྒོམ་རྒྱབ་ལབ་དུས་ག་ལ་སྒོམ་རྒྱབ་ལབ་དུས་ཅིག་གི་བསམ་བློ་ངེས་པ་རྙེད་བཞག་པའི་ཡུལ་དེ་ག་རང་ད་སྐར་མ་ག་ཚད་བསྡད་ནས་དེ་ག་རང་ཕར་གནས་བསྡད་པ་ལ་སྒོམ་རྒྱབ། དེ་ཡིན་དུས་ག་ལ་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ད་ཀུན་གཞིའི་ངང་ལ་བཞག་ཅིག་བསྡད་ཡ་དེ་རེད། རེད་བ། ད་ཀུན་གཞིའི་ངང་ལ་བཞག་ཟེར་དུས་ག་ལ་སེམས་རྩེ་གཅིག་ཏུ་སྒོམ་དགོས་རེད་ཟེར་གྱི། ཏིང་ངེ་འཛིན། ང་ཚོ་ཞི་གནས་ཏིང་ངེ་འཛིན་ཟེར་གྱི་འདུག་ད་དེ་ཡིན་དུས་སེམས་རྩེ་གཅིག་པའི་ངང་ལ་ཕར་སྒོམ་རྒྱབ་ཅིག་བསྡད་ཡ་རེད། ད་དེ་སྒོམ་རྒྱག་ས་དེ་སྟོང་པ་ཉིད་ཁོ་རང་སྒོམ་རྒྱག་ཡ། ད་ལྟ་སྐབས་སུ་བབ་པ་སྟོང་པ་ཉིད་དེ་རེད། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་སྒོམ་རྒྱབ་དུས་ག་ལ། ག་ལ་བ་ད། སྒོམ་རྒྱག་ཡ་དེ་ལ་སྒོམ་རྒྱག་སྟངས་མི་འདྲ་བ་དེ་ལ་མང་པོ་ཞིག་ཡོད་པའི་ནང་ནས་ད་ལྟ་དེ་བཤད་ཡ་དེ། སྒོམ་རྒྱག་དུས་དེ་གསུང་གི་འདུག་བ། ག་རེ་གསུངས་རེད། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ། བློ་དེ་ངོ་བོ་སྐྱེས་ནས་སྒོམ་པ་གཉིས་ཡོད་རེད། ད་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ད་ལྟ་དེ་རེད། ཡུལ་དང་ཡུལ་ཅན་ཤེས་པ་ཡུལ་ཅན་གང་ཟག་དཔྱད་པ་བྱས་ནས་རང་བཞིན་གྱིས་མི་འདུག་བསམ་པ་དཔྱད་པ་བྱས། དེ་ནས་རང་བཞིན་མེད་པ་ཤེས་པའི་གི་ད་ཤེས་པའི་ཐོག་ལ་དེ་ནས་རང་བཞིན་མེད་པ་སྒོམ་པ་དེ་ལ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ལ་རེད། ད་དེ་གཞུག་ལ་ཡུལ་ག་རེ་ཟེར་བློ་དེ་ངོ་བོ་སྐྱེས་ནས་སྒོམ་པ་ལབ་དུས་ག་ལ་ ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དང་དེ་ཚོ་རང་གི་རྒྱུད་ལ་སྐྱེས་ནས་སྒོམ་དགོས་རེད། ཕ་གི་ཞིག་བཞག་བྱས་ན་སྒོམ་ཡ་ཡོད་མ་རེད། ད་སྟོང་ཉིད་ཟེར་དེ་བཞག་ནས་ཕ་གི་དམིགས་པ་བཞག་ནས་སྒོམ་ཡ་འདུག་བ། དཔེར་ན་ང་འདྲ་བོ་ཡིན་ན་ངེད་ཀྱི་ཕུང་པོ་འདྲ་བོ་བཞག་པ་ཡིན་ན་ངའི་ཕུང་པོ་དེ་རང་བཞིན་གྱིས་མི་འདུག་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་པ་ཡིན། ང་ལ་རང་བཞིན་གྱིས་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་མི་འདུག་བསམ་དེ་གར་གནས་དུས་དམིགས་པ་བཟུང་ས་ཞིག་འདུག་བ། ཕུང་པོ་དམིགས་པ་བཟུང་བྱས་ནས་དེ་རང་བཞིན་མེད་པ་སྒོམ་གྱི་ཡོད་ར། ད་ཡིན་དུས་བྱམས་པ་དང་སྙིང་རྗེ་དང་སོ་སོ་ཕར་ཕྱོགས་ནས་བཞག་བྱས་སྒོམ་ཡ་མི་འདུག་རང་གི་རྒྱུད་ལ་སྐྱེས་ནས་དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་དགོས་བསམ་པའི་བློ་དེ་སྐྱེས་ནས་སྒོམ་དགོས་རེད། དེ་སྒོམ་སྟངས་གཉིས་འདུག་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ། བློ་དེ་ངོ་བོ་སྐྱེས་ནས་སྒོམ་པ་ཟེར་ཡ་གཉིས་ཡོད་པའི་ནང་ནས་ད་ལྟ་ཡུལ་ཡུལ་ཅན་བདག་མེད་སྒོམ་སྟངས་དེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་གྱི། ད་དེ་འདྲས་ཅིག་སྒོམ་རྒྱག་དགོས་རེད། ཁྱེད་ཚོ། ཡུལ་དང་ཡུལ་ཅན་གཉིས་པོ་དེ་རང་བཞིན་མེད་པར་ཤེས་པ་བྱས། ཤེས་ནས་དེ་ཡང་རྦད་དེ་དཔྱད་པ་བྱས་ནས་ངེས་པ་རྙེད་པ་ཞིག་བཟོས། བཟོས་ཚར་བའི་རྗེས་ལ་དེ་ནས་རང་བཞིན་གྱིས་མི་འདུག་བསམ་པ་བཞག་པ་ཡིན་དུས་དེ་ནས་དེ་ག་ལ་བ། ད་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཡ་དེ་འདྲ་ཡིན་ས་རེད། ད་ང་ཚོ་བསོད་ནམས་ཀྱི་ཚོགས་བསགས་སྟངས། ཚོགས་དེ་ལ་ང་ཚོ་ནམ་རྒྱུན་ཡེ་ཤེས་ཀྱི་ཚོགས་བསོད་ནམས་ཀྱི་ཚོགས་གཉིས་བཤད་ཀྱི་ཡོད་ར། ཡེ་ཤེས་ཀྱི་ཚོགས་བསོད་ནམས་ཀྱི་ཚོགས། ད་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་ག་རེ་འགྲུབ་ཀྱི་རེད་ཟེར་དབྱེ་བ་ཞུས་པས་ན། ཡེ་ཤེས་ཀྱི་ཚོགས་ཀྱི་འབྲས་བུ་གཅིག་གིས་ཉོན་མོངས་མཐའ་དག་སྤངས་པའི་བྲལ་བའི་འགོག་བདེན་ཟེར་ཡ་ཅིག་ཐོབ་པར་བྱེད་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་ཀྱིས། ད་བསོད་ནམས་ཀྱི་ཚོགས་ཀྱིས་སངས་རྒྱས་ཀྱི་གཟུགས་སྐུ། གཟུགས་ཀྱི་སྐུ། གཟུགས་ཀྱི་སྐུ་ཟེར་དུས་ག་ལ་གདུལ་བྱ་ལ་མར་མཇལ་ཡ་ཡོད་དེ་ཉིད་སངས་རྒྱས་སྐུ་ཅིག་ཡོད་ར། སངས་རྒྱས་སྐུ་མར་མཇལ་ནས་པའི་སྐུ་ཡི་མཚན་བཟང་དང་དེ་འདྲའི་མཇལ་ཡ་ཡོད་ར། མཇལ་ཡ་ཡོད། ད་དེ་འདྲའི་གི་ཐོབ་བྱེད་ཀྱི་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་ཟེར་གྱི་ཡོད་རེད། ད་ཐུགས་རྒྱུད་ལ་ཡོད་བསྡད་ཡག་གི་ཡོན་ཏན་ཅིག་ཡོད་ར། དེ་ཐོབ་བྱེད་ཀྱི་རྒྱུ་དེ་ལ་ཡོན་ཏན་གཙོ་བོ་སྤངས་པའི་ཡོན་ཏན་དེ་རེད། དེ་སྤངས་པའི་ཡོན་ཏན་ཐོབ་བྱེད་ཀྱི་རྒྱུ་གཙོ་བོ་དེ་ག་རེ་ཟེར་ན་ཡེ་ཤེས་ཀྱི་ཚོགས། ད་ཡེ་ཤེས་ཀྱི་ཚོགས་དེ་མཉམ་བཞག་ག་ལ་བསགས་དགོས་རེད། སྒོམ་བརྒྱབ་དེ་ག་རང་སྒོམ་བརྒྱབ། ཁྱེད་ཚོ། དེ་ཡུལ་དང་ཡུལ་ཅན་བདག་མེད་ཤེས། ཡུལ་དང་ཡུལ་ཅན་བདག་མེད་པ་ཤེས་ནས་དེ་ག་རང་སྒོམ་པ་དེ་ཡེ་ཤེས་ཚོགས་བསགས་པ། ད་ནི་བསོད་ནམས་ཀྱི་ཚོགས་གང་འདྲས་བསགས་པ་ལབ་ན་དེ་ནི་མཉམ་བཞག་ལ་ཡང་ལྡང་ནས་ད་སྒོམ་རྒྱག་ཡ་ཅིག་ཡོད་ར། ད་ལྟ་ཡུལ་དང་ཡུལ་ཅན་བདག་མེད་པ་དེ་ལ་གནས་ནས་སྐར་མ་1་བསྡད་ནས་གཉིས་བསྡད་ནས་ད་ལྔ་བསྡད་ནས་10་བསྡད་ནས་ཆུ་ཚོད་1་བསྡད་པས་ན་ད་དེའི་སྐབས་ལ་ཡེ་ཤེས་ཀྱི་ཚོགས་བསགས་བསྡད་དགོས་ར། སྟོང་ཉིད་སྒོམ་བསྡད་དགོས་ར། ད་ཡུལ་ཅན་སྟོང་ཉིད་སྒོམ་ནས་ད་བསོད་ནམས་ཀྱི་ཚོགས་བསགས་ཡ་གི་དུས་ཚོད་དེ་ག་དུས་རེད་ཟེར་ན་ཐུན་མཚམས་ཟེར་དུས་ཡ་མཉམ་བཞག་ལས་ལངས་བྱས་ནས། མཉམ་བཞག་ལ་འཕྲོ་བཅད་ཟེར་ད་སྒོམ་རྒྱག་ཡ་དེ་མཚམས་བཞག་དེ་ནས་དེ་བར་དུ་ཅིག་ཡོད་ར། དེ་ལ་བསོད་ནམས་ཀྱི་ཚོགས་བསགས་ཡ། ཕྱག་འཚལ་ཡ། མཆོད་པ་ཕུལ་ཡ། ང་ཚོ་ཡིན་ན་དངོས་གནས་བྱས་ན་ཡ་ཞོགས་པ་ཡ་ལངས་པ་དེ་ག་རང་སྒོམ་རྒྱག་དགོས་ཟེར། སྟོང་ཉིད་སྒོམ་ཡ། རེད་བ། བྱམས་པ་སྒོམ་ཡ་སྙིང་རྗེ་སྒོམ་ཡ་དེ་སྒོམ་ཡག་ཐག་ཆོད་བརྒྱབ་ཚར་བའི་རྗེས་ལ་གཞི་ནས་ཡར་འཕྲོ་བཅད་དེ་ནས་ཁྲུས་རྒྱབ། དེ་ག་རེ་བ་ད་ཅིག་གི་ནང་ལས་བྱེད་དགོས་ཡ་དེ་འདྲ་བྱེད་དགོས་ཟེར། རེད་བ། ད་ང་ཚོ་དང་པོ་ཁོ་རང་ཡར་ལངས་དེ་ཁོ་རང་ཚར་མ་ཚར་བྱས་དེ་ནས་སྒོམ་རྒྱག་ཡ་དེ་ཚོ་ཅིག་ཡོད་མ་རེད། དེ་ནས་གྲོད་ཁོག་རྒྱགས་སོང་གཉིད་ཤོར་དེ་ག་ར། རེད་བ། དེ་ཡིན་དུས་དང་པོ་ཁོ་རང་ནས་ཡར་ལངས་པ་དེ་ག་ར་ཁྲུས་ཅིག་རྒྱག་དགོས་ཤིག་རེད་བ། ཁྲུས་ཅིག་རྒྱབ་དེ་ནས་སྒོམ་རྒྱག་དགོས་ཟེར། སྒོམ་རྒྱབ། དེ་ནས་དེ་སྒོམ་དེ་འཕྲོ་བཅད་ནས་གཞི་ནས་ད་བྱེད་སྒོ་རྣམ་གཞག་དེ་ཚོ་བྱས། དེ་ནས་ཕྱག་འཚལ་དགོས་ཡིན་ནའི་འདྲ། མཆོད་པ་ཕུལ་དགོས་ཡིན་ནའི་འདྲ། དེ་ཐུན་མཚམས་ལ་བྱེད་ཡ་རེད་དོ། ཐུན་མཚམས་ཟེར་གྱི། ཐུན་མཚམས་ཟེར་གྱི་གཉིས་ཡོད་རོ། ད་ཐུན་མཚམས་ཀྱི་ག་རེ་བྱེད་ཀྱི་ཡོད་ལབ་ན་ཐུན་གྱི་སྐབས་ལ་ཡེ་ཤེས་ཚོགས། རེད་བ། ཐུན་མཚམས་སྐབས་ལ་བསོད་ནམས་ཀྱི་ཚོགས། ད་དེ་འདྲས་ཀྱི་འགྲོ་སྟངས་གསུང་གི་འདུག་སྟེ། རེད་བ། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ། ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཟེར་ནས་ཐུན་མཚམས་སྐབས་ལ་ད་ང་ཚོ་ཐུན་གྱི་སྐབས་ལ་སྟོང་ཉིད་རང་སྒོམ་བསྡད་ཡོད་ར། ཐུན་གྱི་སྐབས་ལ་སྟོང་པ་ཉིད་ཤ་སྟག་སྒོམ་བསྡད་དུས་ཐུན་མཚམས་ལ་སླེབས་ཡོང་དུས་ད་ང་ཚོ་ལ་སོ་སོ་སྐྱེ་བོ་ལས་དང་པོ་ཡིན་ཙང་བདེན་པར་གྲུབ་པ་སྣང་གི་ཡོད་རེད། ཨོ་ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ང་ཚོར་སྣང་གི་འདུག་སྣང་བ་ནང་བཞིན་མེད་བསམ་པ་སྒོམ་ཡ་དེ་ལ་ད་སྒྱུ་མ་ནང་བཞིན་ག་རེ་ཟེར་བདེན་སྟོང་སྒྱུ་མ་ལྟ་བུ་སྒོམ་པ། ཐུན་མཚམས་སྐབས་ལ། སྣང་གི་ཡོད་རེད། ད་ང་ཚོ་སུ་ཡ་ཐུན་མཉམ་བཞག་ལ་ཡ་ལངས་ཡོང་དུས་སྐབས་ལ་ང་ཚོ་ཨ་མཆོག་ལ་སྒྲ་གོ་ཡ་ཡོང་གི་རེད། མིག་གིས་མཐོང་ཡ་ཡོང་གི་རེད། ལུས་ལ་རེག་བྱ་དེ་འདྲ་ཡོང་གི་རེད་བ། ད་དེ་འདྲས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ང་ཚོ་ལ་གང་འདྲས་སྣང་གི་ཡོད་ལབ་ན་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་མེད་བསམ་པ་སྒོམ་པ་དེ་ལ་ཐུན་མཚམས་སྐབས་ལ་རེད་ཤག་ཐུན་མཚམས་སྐབས་ལ། དེ་ནས་དེ་འདྲས་ཀྱི་ངང་ནས་དེ་ནས་ཕྱག་འཚལ་གི་འཚལ་གི་མཆོད་པ་ཕུལ། ད་ཕྱག་འཚལ་མཆོད་པ་ཕུལ་བྱེད་དགོས་རེད། ཨོ་ད་དེ་སྒྱུ་མའི་སྐྱེས་བུ་བྱ། སྒྱུ་མའི་སྐྱེས་བུ་བྱ་ཟེར་དུས་སྤྱིར་བཏང་ང་ཚོ་སྒྱུ་མ་ཟེར་གྱི་ཡོད་ར། སྒྱུ་མ། སྒྱུ་མ་ལབ་དུས་ང་ཚོ་ཡིན་ན་ད་ཁ་ཅིག་མིག་འཕྲུལ་ཟེར་བ་རེད། མིག་འཕྲུལ་ལྟས་ངན་རེད་བ། མིག་འཕྲུལ་ལྟས་ངན། མིག་འཕྲུལ་ལྟས་ངན་དེ་ཚོ་འགའ་ཤས་ཀྱིས་ད་སྔགས་དང་ རྫས་དང་དེ་འདྲས་ཀྱི་བེད་སྤྱོད་བཏང་ནས་དེ་ནས་མི་ཕ་རོལ་པོ་འཁྲུལ་འཇུག་གི་ཡོད་ར། བདེན་པ་བརྩི་འཇུག་གི་ཡོད་ར་ད། སྒྱུ་མ་ལབ་དུས་ག་ལ་དེ་རེད་ཤག་མི་བདེན་པ་ཚད་མ་འཛིན་འཇུག་མཁན། བདེན་པ་མ་ཡིན་པ་ཅིག་ལ་བདེན་པ་རེད་བསམ་པ་སྐྱེ་འཇུག་མཁན་དེ་ལ་སྒྱུ་མ་ཟེར་གྱི་ཡོད་རེད། དེ་ཡིན་དུས་ག་ལ། ད་དེ་འདྲས་ཀྱི་སྨིན་གྲོལ་སྟེར་མཁན་ཅིག་གིས་སྔགས་དང་རྫས་དེ་འདྲས་བསྒྲུབས་བྱས་ནས། དེ་ནས་སྔགས་དང་རྫས་ཀྱི་སྟོབས་ཀྱིས་གྲུབ་ནས་དེ་ནས་ཕ་གི། ག་རེ་ཟེར་ལྟད་མོ་བསྟན་ཡག་གི་ཅ་ལག་འདྲ་བོ་དེ་ཚོ་ལ་ཡ་ད་སྔགས་དང་དེ་ཚོ་བརྒྱབ་བྱས་ནས་དེ་ནས། ལྟད་མོ་ལྟ་མཁན་དེ་འདྲས་ཚུར་བསྐོང་ར། ད་ངས་སྨིན་གྲོལ་བསྟན་དགོས་བསྟན་གྱི་འདུག་ད་དེ་ཚོ་གི་མིག་ལ། མིག་ཤེས་མིག་གི་ད་མིག་ལ། སྔགས་ཀྱི་རྫས་འདྲ་བོ་ཆུ་འདྲ་བོ་བྱུགས་པ་ཡིན་ན། སྔགས་རྫས་ཀྱི་ཆུ་དེ་མིག་ལ་སླེབས་པ་ཡིན་ན། སླེབས་ལ་ད་ཅིག་བྱུགས་པ་ཡིན་ན་ད་ཁོ་ཕ་གི་ཅིག་གི་སྒྱུ་མའི་གི་སེམས་ཅན་འདྲ་མ་འདྲ་སྣང་བསྡད་ཡ་ཅིག་རེད་བ། མི་འདྲ་བོ་སེམས་ཅན་འདྲ་བོ། ཅིག་ང་ཚོ་པའི་འཁྲུལ་སྣང་སྐྱེ་འཇུག་ཡ་གི་ཅིག་ཡོང་གི་ཡོད་ཟེར་བ་གི་སྣང་གི་འདུག་བ། ད་དེ་ལ་སྒྱུ་མ་ཟེར་ཡོད་རེད། མི། སོ་སོ་ཨོ་བདེན་པ་བདེན་རྐྱང་རེད་བསམ་པ་ད་ལྟད་མོ་ལྟ་མཁན་ཡོད་ར། ལྟད་མོ་ལྟ་མཁན་དེ་གི་སྣང་གི་ཡོད་རེད། སྣང་བ་ནང་བཞིན་བདེན་པ་བདེན་རྐྱང་རེད་བསམ་གི་ཡོད་ར། ཨོ་ད་སེམས་ཅན་འདུག་གཡག་འདུག་ད་སྟག་འདུག་རེད་བ། གླང་ཆེན་འདུག་དེ་ནས་ཟས་འདུག་རེད་བ། མི་འདུག་ཟེར་ཞིག་འཁྲུལ་སྣང་སྐྱེ་གི་ཡོད་ར། འཁྲུལ་སྣང་སྐྱེས་བྱས་ན་བདེན་པ་བརྩི་གི་ཡོད་ར། ད་དེ་བདེན་པ་རེད་པས་ཟེར་ན་མ་རེད་ཁོ། སྔགས་རྫས་ཀྱི་སྟོབས་ཀྱིས་བཟོས་བཞག་པ་ཅིག་རེད། སྔགས་དང་རྫས་ཀྱི་སྟོབས་ཀྱིས་བཟོས་ནས་ཕ་གི་མི་སྔགས་རྫས་ཀྱི་ཆུ་སླེབས་དེའི་དབང་གིས་སྔགས་ཀྱི་ནུས་པའི་སྟོབས་ཀྱིས་ཕ་གི་སྣང་བསྡད་པ་ཅིག་རེད་མ་གཏོགས་ཕ་གི་གླང་པོ་ཆེ་ཡོད་མ་རེད། སྟག་ཡོད་མ་རེད། མི་ཡོད་མ་རེད། ཡིན་ནའི་སྒྱུ་མའི་རྟ། སྒྱུ་མའི་མི། སྒྱུ་མའི་གླང་པོ་ཆེ་ཡོད་རེད། དེ་རྟ་རེད་པས་མི་རེད་པས། ག་ལ་བ་ད། གླང་པོ་ཆེ་རེད་པས་ཟེར་ན་མ་རེད་ཟེར་གི་རེད། རེད་བ། གང་ཡིན་ཟེར་ན། རྟ་གླང་པོ་ཆེ་ཡིན་ན་སེམས་ཡོད་དགོས་རེད་བ། རྣམ་ཤེས་ཡོད་དགོས་རེད་བ། འོ་ད་དེ་ཡིན་དུས་དེ་འདྲས་ཀྱི་ད། དེ་འདྲ་བའི་སྒྱུ་མ་སྐྱེས་བུ། སྒྱུ་མ་སྟོན་མཁན་གྱི་སྒྱུ་མ་དེ་ལ། དེ་སྣང་གི་ཡོད་རེད། སྒྱུ་མའི་རྟ་དང་གླང་པོ་ཆེ་ཁོ་རང་སྔགས་རྫས་ཀྱིས་བསླད་དེ་མཁན་གྱི་ད་སྒྱུ་མ་བཟོ་མཁན་ཡོད་ར། ཁོ་རང་ལ་སྣང་གི་ཡོད་ས་རེད། སྣང་གི་ཡོད་རེད། ཡང་འདི་བདེན་པ་མ་རེད་བསམ་དགོས་རེད་ཁོ། དེ་ངས་བཟོས་བཞག་པ་ཅིག་ཡིན། ང་ལ་སྣང་ད་སྣང་གི་ཡོད་རེད། བདེན་པ་མ་རེད་བསམ། རེད་བ། དེ་ནང་བཞིན་བྱས་ནས་ད་ལྟ། སྟོང་ཉིད་མཉམ་བཞག་སྐབས་ལ་སྟོང་ཉིད་སྒོམ། ཐུན་གྱི་སྐབས་ལ་སྟོང་ཉིད་སྒོམ་ཚར་བའི་རྗེས་ལ། ཐུན་གྱི་སྐབས་ལ་སྟོང་ཉིད་སྒོམ་བཞག་པའི་དེ་ནུས་པ་མ་རྙེད་པར་ཐུན་མཚམས་སྐབས་ལ་དེ་ནས་ཡང་ཀུན་རྫོབ་ཀྱི་ཆོས་དང་བདེན་པ་གྲུབ་པ་སྣང་ཡོང་དུས་ཨོ་དེ་བདེན་པ་མེད་བསམ་པ། བདེན་པ་གྲུབ་པ་ཡོད་མ་རེད་བསམ་པ། ང་རང་ལ་ཅིག་གི་ཀུན་རྫོབ་ཀྱི་ཆོས་དེ་ཚོ་བདེན་པ་གྲུབ་པ་སྣང་གི་དུས་སྣང་བ་ནང་བཞིན་མེད་བསམ་པ་སྒོམ་ཡ་དེ་ལ་ཐུན་མཚམས་སྒྱུ་མའི་སྐྱེས་བུར་ཆགས། ཐུན་གྱི་སྐབས་ལ་བདེན་མེད་སྒོམ་དགོས་ཀྱི་རེད། སྣང་བ་དེ་མེད་བསམ་པ། ཐུན་གྱི་མཉམ་བཞག་སྐབས་ལ། མཉམ་བཞག་མ་བྱས་སྔ་རོལ་དུ་དཔེ་མཐའ་གཅིག་ཏུ་བདེན་པར་མེད་བསམ་པ་ཤེས་ཚར་བ། ཤེས་པ་དེ་ག་རང་སྒོམ་མི་དུས་བདེན་པར་གྲུབ་པ་སྣང་ཡ་མི་འདུག་མཉམ་བཞག་སྐབས་ལ། ཁོ་རང་དེ་ག་རང་དམིགས་པ་གཏད་ནས་སྒོམ་བསྡད་དུས་བདེན་པར་གྲུབ་པ་དང་ཀུན་རྫོབ་ཀྱི་ཆོས་སྣང་ཡ་མེད་པ་ཡིན་དུས་ད་དེ། ག་ལ་བ་བདེན་པར་གྲུབ་པ་སྣང་ཡ་ཡོད་མ་རེད། ད་ཐུན་མཚམས་ཡར་མྱངས་ཡོང་དུས་ཕྱི་ལོགས་ཀྱི་ཀུན་རྫོབ་ཀྱི་ཆོས་ཅིག་སྣང་བསྡད་ཀྱི་ཡོད་རེད། ད་སྣང་བ་ནང་བཞིན་དེ་ཡང་བདེན་པར་གྲུབ་པ་སྣང་བསྡད་ཀྱི་ཡོད་རེད། སྣང་བ་ནང་བཞིན་མེད་བསམ་པ་སྒོམ་པ་དེ་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཟེར་ཡ་དེ་རེད་ཤག་ད་དེ་ཡན་ཆད་ཀྱི་རྩ་བ་ཚིག་རྐང་གཅིག་འདུག་བ། ཚིགས་བཅད་གཅིག་འདུག་བ། དེ་གི་དོན་དམ་སེམས་བསྐྱེད་སྟོང་ཉིད་སྒོམ་སྟངས་སྐོར་རེད། ཡུལ་དང་ཡུལ་ཅན་སྟོང་ཉིད་སྒོམ་སྟངས་དེ་ཡང་མཉམ་བཞག་དང་ཐུན་མཚམས་ཀྱི་ཁྱད་པར་ཕྱེ་ཡ་ཅིག་ཐུན་དང་ཐུན་མཚམས་ཀྱི་ཁྱད་པར་ཕྱེ་ཡ། མཁྱེན་སོང་ང་། ད་དེའི་གཞུག་གུ་དེ་ལ་ད་དེ་རེད་ཤག་ད་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཅིག་ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་དེ་ཡག་གི་བྱང་ཆུབ་ཀྱི་སེམས་དེ་སྒོམ་སྟངས་དེ་གསུང་གི་འདུག་ང་ཚོ་བྱང་ཆུབ་ཀྱི་སེམས་ད་ལྟ་དེ། དཔེར་ན་ང་ཚོ་དེ་ཞུས་ན་འགྲིག་ས་རེད། ད་ལྟ་དེ་ད་དེ་ཡན་ཆད་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་འགྲོ་ནས་ད་དེ་མན་ཆད་ཀྱི་ད་ཚིག་རྐང་འགའ་ཤས་ནང་ལོགས་ལ་ཀུན་རྫོབ་བྱང་ཆུབ་སེམས་སྒོམ་སྟངས་ཅིག་ད་ཀུན་རྫོབ་བྱང་ཆུབ་སེམས་ཟེར་དུས་ག་ལ་གང་འདྲས་སེ་སྐྱེ་གི་ཡོད་རེད། གང་འདྲས་སེ་ང་ཚོ་རྒྱུད་ལ་ད་ལྟ་མེད་དེ་ཉིད་དེ་སྐྱེ་བ་གང་འདྲས་བྱེད་དགོས་རེད་ལབ་པས་ན། སྐྱེ་བ་བྱེད་སྟངས་དེ་ལ་རིམ་པ་གཉིས། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བྱང་ཆུབ་སེམས་སྐྱེད་པར་བྱེད་སྟངས་གཅིག་དང་། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་སྐྱེད་པར་བྱེད་སྟངས་གཉིས་འདུག་ད་དབང་པོ་རྟུལ་པོ་དང་རྣོན་པོ་གི་ཁྱད་པར་གྱི་ཆ་ནས་ད་རིམ་པ་འགྲོ་སྟངས་གཉིས་ཆགས་ཀྱི་ཡོད་རེད། ད་དབང་པོ་རྟུལ་པོ་ཟེར་དུས། དབང་པོ་རྟུལ་པོ་ལབ་དུས་ག་ལ་ལམ་སང་ཅིག་གོ་བ་ཆགས་མ་བདེ་བ་ཅིག་དབང་པོ་དཔེ་དེ་ག་ལ་བ་ད་ཤེས་པ་གསལ་པོ་གསལ་པོ་གསལ་པོ་རེད། རྣོ་པོ་ཞེ་དྲག་མེད་དེ་ཉིན་གཅིག་ལ་འདི་ནས་ཡང་པའི་རིམ་པ་འགྲོ་སྟངས་གཅིག་དེ་ད་ལྟ་རྒྱལ་བ་བྱམས་པ་མགོན་པོ་ནས་མར་བརྒྱུད་པའི་འཕགས་པ་ཐོགས་མེད་དེ་ནས་མར་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་མ། རྒྱུ་འབྲས་མན་ངག་བདུན་པའི་སྒོ་ནས་སེམས་སྦྱོང་སྟངས་ཟེར་ཅིག་ད་དེ་དང་པོ་རྒྱུ་འབྲས་མན་ངག་བདུན་མ་དེ་ཨ་ལས་བཞག་པས་ན་མ་ཤེས་པ། མ་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་རེད་བ། དེ་ནས་འབྲས་བུ་བྱང་ཆུབ་ཀྱི་སེམས། རྒྱུ་འབྲས་མན་ངག་བདུན་དེ་རེད། ད་དེ་སྒོམ་སྟངས་རིམ་པ་དང་པོ་ཞུས་པས་ན་དང་པོ་དེ་འདི་རེད་བཞག་ག་ལ་བ་ད་རྒྱུ་འབྲས་མན་ངག་བདུན་པའི་སྒོ་ནས་སེམས་ཅན་ཐམས་ཅད་རང་གི་མ་ཤེས་པ་བྱེད་པ་ལ་དང་པོ་རང་གི་ཚེ་འདི་ལ། ཚེ་འདི་ལ་རེད་བ། ཚེ་འདི་ལ་འདི་བྱེད་དགོས་འདུག་རང་གི་དགྲ་རང་གི་གཉེན་རང་གི་བར་མ་ཟེར་བར་མའི་སེམས་ཅན་ཟེར་གསུམ་ཡོད་ར། རང་ལ་མ་དགའ་ས་དགྲ་གཅིག་རང་གི་སྙིང་ཉེ་བའི་གཉེན་གཅིག་རང་ལ་ཡང་དགྲ་དང་གཉེན་གང་ཡང་མ་ཡིན་བར་མའི་སེམས་ཅན་གཅིག་ཡོད་རེད་བ། ད་ང་ཚོ་ལ་བར་མའི་སེམས་ཅན་མང་ང་ཡོད་རེད་བ། ད་དེ་ཡིན་དུས་ག་ལ་ད་དེ་ཚོ་གང་ག་ལ་བསམ་བཏང་ནས་འོ་ད་ང་ཚེ་དགྲ་གཉེན་བར་མ་གསུམ་དེ་མགོ་སྙོམས་པ་བཏང་སྙོམས་སྒོམ་དགོས་ཡ་ཆེ། ད་བཏང་སྙོམས་དེ་ག་འདྲས་སུ་སྒོམ་དགོས་ལབ་ན། ངེད་ཀྱི་ཚེ་འདི་གི་གཉེན་ཟེར་དུས་ག་ལ་ངེད་ཀྱི་ད་ཚེ་འདི་ལ་གཉེན་ལབ་དུས་སོ་སོ་གི་རྦད་དེ་སྲོག་ལུས་ལོངས་སྤྱོད་བཏང་ཐུབ་ཡ་གི་ཤུགས་ཆེན་པོ་ཅིག་ཡོད་རེད་བ། རྦད་དེ་ངའི་གཉེན་བྱེད་དུས་གཉེན་ཟེར་དུས་ག་ལ་རྦད་དེ་དེའི་ཤུགས་ལ་རྦད་དེ་ཤུགས་ཞེ་པོ་ཅིག་འགྲོ་ཡ་འདུག་འོ་ད་དེ་མར་ཕྱི་རྟེན་རྒྱག་ཤུགས་ཆུང་བཏང་ཡ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད། ད་དེ་ག་རེ་བཏང་དགོས་ཟེར་ན་སྐྱེ་བ་སྔ་ཕྱི་བསམ་བློ་བཏང་ཡ། སྐྱེ་བ་སྔ་ཕྱི། སྐྱེ་བ་སྔ་ཕྱི་ག་འདྲ་བསམ་བློ་བཏང་དགོས་ཟེར་ན། ང་ཚོ་ད་ལྟའི་ཚེ་དེ་དངོས་གནས་ཁོ་རང་རྦད་དེ་ལུས་སྲོག་བློས་བཏང་ཐུབ་ཡག་གི་གཉེན་ཅིག་བཏང་ནུས་ཡག་གི་གཉེན་ཅིག་ཡོད་ན་ཡང་ད་དེ་སྐྱེ་བ་སྔ་མ་ག་འདྲ་ཅིག་རེད། རེད་བ། སྐྱེ་བ་སྔ་མ་ངས་ཀྱི་ཁོ་ག་རེ་ཟེར་སྐྱེ་བ་སྔོན་མ་དེ་ག་རང་ལ་སྐྱེ་བ་སྔོན་མ་ནས་སྔོན་མ་ནས་ད་ངས་ཀྱི་གཉེན་བྱས་ནས་ཡོང་རྒྱུ་ཅིག་རེད་མ་རེད། བསམ་བློ་བཏང་དུས་ད་རང་གི་ཕ་མ་རང་གི་གཉེན་དེ་ཚེ་སྔོན་མ་རང་གི་དགྲ་སྡུག་ཅག་དེ་འདྲ་ཡིན་པ་ཐག་ཆོད་རེད། བྱས་ཡོད་རེད་ད། རང་བསད་མཁན་དེ་འདྲ་བྱུང་ཡོད་རེད། རང་སྲོག་གཅོད་མཁན་རེད་བ། རང་ལ་ཁ་གཏད་བཅག་ནས་རང་གི་རྦད་དེ་བྱ་བཞག་ཀུན་གཏོར་མཁན་གྱི་ད་དགྲ་དྭངས་མ་ཅིག་ཆགས་མྱོང་ཡོད་རེད། དེ་ནས་མ་འོངས་པ་སྐྱེ་བ་རྗེས་མ་ལ་ཡིན་ན་ཡང་རང་གི་ཚེ་འདི་གི་གཉེན་ཞེ་པོ་ཅིག་ཡིན་ཟེར་ཏེ་རང་གི་སྐྱེ་བ་རྗེས་མ་ལ་ད་ཚུར་ཁ་གཏད་བྱེད་མཁན་ཅིག་ཡིན་པ་ད་འགྲོ་ཡ་གི་རྐྱེན་ཅིག་ཆགས་སྲིད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ཚེ་འདི་གི་ངའི་གཉེན་ཟེར་དུས་ག་ལ་ཞེ་པོ་ཅིག་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བྱས་དེའི་ཆེད་དུ་རྒྱུག་དགོས་ཁག་མི་འདུག་བསམ་མ་ཤུགས་ཆེ་ཆུང་བཏང་ཡ་ཅིག་དེ་རེད་དོ། དེ་ནས་དེའི་གཞུག་གུ་ད་རང་གི་དགྲ། རང་གི་དགྲ་ལབ་དུས་ག་ལ་ང་རང་ཚོ་དགྲ་ལབ་དུས་མི་འདོད་པའི་དགྲ་དེ་ཚེ་འདི་ལ་ཆ་བཞག་པ་ཡིན་ན་མི་འདོད་པའི་དགྲ་མཐོང་བ་ཙམ་གྱིས་མ་བདེ་བ་རེད་བ། ལྟ་སྙིང་མི་འདོད་པ། དེའི་ཕྱོགས་ལ་འགྲོ་མ་འདོད་པ། རེད་བ། འགྲོ་སྙིང་བྲོ་གི་མ་ར། འགྲོ་སྙིང་བྲོ་གི་ཡོད་མ་རེད། དེ་ལ་གཅིག་གི་སྙིང་ཉེ་བའི་སྐད་ཆ་བཤད་སྙིང་བྲོ་གི་མ་རེད། དེ་ལ་ཡང་རྣམ་འགྱུར་བཟང་པོ་བསྟན་ཤེས་ཀྱི་མ་རེད། དཔེ་སྒོ་ཀུན་ནས་དགྲ་ནག་ཐིག་རང་རྒྱབ་བྱས་ནས་ལྟ་བསྡད་དུས་ད་དེ་ལྟ་བསྡད་ཀྱི་ཡོད་ར། དེ་ལ་ཡང་དཔེ་དེ་ཉེ་བའི་གི་ཕྱོགས་དེ་ཡོང་གི་མི་འདུག་ད་དེ་ཉེ་བའི་ཕྱོགས་ཡོང་ཡག་གི་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། ད་སྐྱེ་བ་སྔོན་མ་ངའི་ཆེད་དུ་སྲོག་བློས་བཏང་ཡོད་རེད། རེད་བ། སྐྱེ་བ་ཕྱི་མ་སྐྱེ་བ་སྔ་མ་ངའི་ཆེད་དུ་ལུས་སྲོག་དཔེ་བློས་བཏང་བྱས་ང་སྐྱོང་མཁན་གྱི་ད་གཉེན་དྭངས་མ་ཅིག་ཆགས་ཡོད་རེད། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ང་སྐྱོང་མཁན་གྱི་གཉེན་དྭངས་མ་ཅིག་ཡོང་སྲིད་པ་རེད་བསམ་པ་བྱས་དུས་ག་ལ་ཁོ་ལ་ཞེ་པོ་རིང་བའི་བློ་དེ་ཚུར་འཐེན་ཐུབ་ཡ། ཕར་ཉེ་བོ་འགྲོ་ཡ། དེ་འདྲའི་བསམ་བློ་བཏང་བས་ན་ནམ་ཞིག་ལ་རྦད་དེ་རང་གི་མི་འདོད་པའི་དགྲ་བོ་ཅིག་ནམ་རྒྱུན་རྦད་དེ་འགྲོ་མ་འདོད་ས་ཅིག་ལ་སླེབས་བསྡད་ཡ་ཅིག་ཁ་གིས་སླེབས་སྐད་ཆ་བཤད་བྱམས་པོ་བྱེད་ད་ཡོང་གི་རོ། དེ་འདྲས་ཡོང་ཡ་ཅིག་ཅིག་ཡོང་གི་འདུག་མགོ་སྙོམས་བྱེད་ཡ། གཉེན་དེ་ཐག་ཉེ་པོ་ཡོད་དེ་ནི་ཕར་རིང་བཏང་། དགྲ་དེ་ཐག་རིང་པོ་ཡོད་པ་དེ་ཚུར་བཀུག་ཡག་གི་ཆེད་དུ་བཏང་སྙོམས་སྒོམ། ད་དེའི་གཞུག་གུ་དེ་ལ་བར་མའི་སེམས་ཅན་ཟེར་གྱི་ཡོད་ར། བར་མའི་སེམས་ཅན། བར་མའི་སེམས་ཅན་ཟེར་དུས་ང་ཚོ་བློ་ལ་བཟོད་ལ་ཡོད་མ་རེད། དགྲ་བྱེད་ཀྱི་ཡོད་མ་རེད། གཉེན་བྱེད་ཀྱི་ཡོད་མ་རེད། བས་གཡུག་བཞག་གི་ཡོད་ར། ཅིག་རོགས་པ་ཡོད་མ་རེད། སེམས་ཀྱི་དཀྱིལ་ནས་དེ་ལ་ཡང་འདོད་པའི་ཆ་ཅིག་བྱེད་ཀྱི་ཡོད། ད་ཕ་རོལ་པོ་ལ་ཕན་འདོགས་བྱེད་ཀྱི་ཡོད་མ་རེད། དགྲ་བྱེད་ཀྱི་ཡོད་མ་རེད། བཏང་སྙོམས་བཞག་བཞག་ཡོད་ར། ད་དེ་ཡང་བཞག་ན་འགྲིག་གི་མི་འདུག་དེ་འདྲ་བའི་བར་མའི་སེམས་ཅན་དེ་གིས་སྐྱེ་བ་མང་པོ་ཅིག་ལ་ང་ལ་ཕན་ཐོགས་བྱེད་མཁན་གྱི་སྐྱེས་བུ་ཆགས་ཡོད་རེད། མ་འོངས་པ་ལ་ཆགས་སྲིད་པ་རེད། དེ་འདྲ་ཡིན་ཙང་ངས་དེ་ལ་ཡང་རྦད་དེ་ཉེ་རིང་རྦད་དེ་ཆགས་སྡང་རྦད་དེ་ག་ལ་བ་ད་ཉེ་རིང་གང་ཡང་མེད་པར་བཞག་བཞག་ན་འགྲིག་གི་མི་འདུག་བསམ་པ། ད་ཁོ་ཚོ་གསུམ་ཆར་ལོ་ཚུར་སྙོམས་པ་བཟོ་ཡ། གཉེན་དེ་རིང་པོ་ཡོད་དེ་གཉེན་ཉེ་པོ་ཡོད་དེ་ཡང་དེ་རྦད་དེ་ཉེ་པོ་རང་མེད་པ་བྱས། དང་བ་ཡོད་ས་དེ་དཔེ་རིང་པོ་མེད་པ་ཚུར་སྙོམས་པ་བྱས། བར་མ་རྦད་དེ་ཡལ་བར་དོར་ཡ་དེ་ཡང་མེད་པ་བྱས་ཚུར་མགོ་སྙོམས་བཟོ་ཡ་བྱས། དེ་འདྲས་བཟོས་བྱས་བསྒོམས་པས་ན་དེ་ནས་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་བསམ་པ་བསྒོམས་པས་ན་དེ་ནས་ཡག་པོ་ཆགས་ཡོད་ས་རེད། དེ་འདྲས་བྱས་བསམ་བློ་མ་བཏང་བ་བྱས་སེམས་ཅན་ཐམས་ཅད་རང་གི་ཕ་མ་བྱས་པ་རེད། ཕ་མ་བསྒོམས་བསྡད་པས་ན་ཚུར་ཚུར་ཚུར་བསྡུས་ཡོང་དུས་མཐའ་ལ་རང་གི་གཉེན་ལ་ཐུག་བསྡད་ཡ་ཅིག་མ་གཏོགས་དགྲ་དང་བར་མའི་སེམས་ཅན་གཡུག་ཡ་རེད་ཤག་བློ་འཁོར་གྱི་ཡོད་ས་མ་རེད། དེ་ཡིན་དུས་དང་པོ་བཏང་སྙོམས་སྒོམ་པ། དང་པོ་བཏང་སྙོམས་སྒོམ། དེའི་རྗེས་ལ་དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ངའི་ཕ་མ་རེད་བསམ་བསྒོམས་པས་ན། དེ་ནས་སྒོམ་ཐུབ་ཡ་ཅིག་རེད་ཤག་རེད་བ། དགྲ་གཉེན་བར་མ་གསུམ་རྦད་དེ་མགོ་སྙོམས་ཅིག་བྱེད་བཟོ་ཚར་བ། དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་བསམ་བསྒོམས་པས་ན་དེ་ནས་ཕ་མ་ཡིན་པ་དྲན་ཡ་ཕ་མ་ཡིན་པ་ཤེས་ཡ་ཅིག་ཡོང་གི་ས་རེད། དེ་ནས་ཕ་མ་ཡིན་པ་ཤེས་སོང་ན་དེ་ནས་དེ་ག་ས་མི་བསྡད་པ། ཕ་མ་ཡིན་པ་ཤེས་དེ་ནས་དྲིན་དྲན་ཡ། བཀའ་དྲིན་དྲན་ཡག་མ་ཤེས་པ། ད་མ་བྱས་ཚར་བའི་རྗེས་ལ། མ་བྱས་ཚར་བའི་རྗེས་ལ་སེམས་ཅན་སུ་ཡིན་ན་ཡང་ཚེ་འདི་གི་རང་གི་མ་ནང་བཞིན་མ་གཏོགས་ཅིག་གི་མ་གི་ཉེ་རིང་ཁྱབ་མ་ལ་ཡང་ད་ཅིག་གི་རང་གི་སྤུ་གུ་ལ་ཡང་ད་ཅིག་ཉེ་རིང་ག་ས་བ་བྱམས་སྐྱོང་བྱེད་ཡ་དེ་ལ་མཆོག་དམན་མེད་དེ་ཡིན། ཚེ་འདི་གི་གཉེན་མ། ད་ཚེ་འདི་གི་གཉེན་མཐར་ཐུག་དེ་མ་རེད་བ། ང་རང་ཚོ་གཉེན་མཐར་ཐུག་དེ་མ་རེད་བ། མ་གི་སྐྱེས་ཡོང་དུས་མ་དེ་གཉེན་མཐར་ཐུག་ཡིན་ཙང་མ་ཚེ་འདི་གི་མ་དེ་གིས་རང་གང་འདྲས་སྐྱོང་ཡོད་རེད། དེ་ནང་བཞིན་བྱས་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མ་བྱས་པའི་རིང་དེ་ལ་སྐྱོང་སྟངས་གཅིག་པ་ཡིན་པ་རེད་བསམ་པ་ནི་བཀའ་དྲིན་དྲན་ཡག་དེ་ནས་བཀའ་དྲིན་དྲན་པའི་ཐོག་ནས་ད་དེ་དག་ལ་ཕན་ཐོགས་ཅིག་བྱས་ན་མ་གཏོགས་འགྲིག་མ་སོང་བསམ་པའི་དྲིན་གཟོ་ལས་ཡག་རེད་བ། དྲིན་གཟོ་བ། ད་རེད། བཀའ་དྲིན་དྲན། བཀའ་དྲིན་དྲན་སོང་ན་དྲིན་གཟོ་ལས་ཡག་བྱས་ཙང་ང་ཚོ་བཀའ་དྲིན་ལ་བསམ་ཤེས་མི་འདུག་ཟེར་གྱི་ཡོད་རེད་བ། ང་ཚོ་ནམ་རྒྱུན་ཕ་མས་བཀའ་བཀྱོན་བཏང་གི་ཡོད་བ། བཀའ་དྲིན་བསམ་ཤེས་བྱས་ན་དྲིན་གཟོ་ལས་ཀྱི་ཡོད་རེད། བཀའ་དྲིན་བསམ་ཤེས་མེད་ན། བཀའ་དྲིན་མ་དྲན་པ་ཡིན་ན་དྲིན་གྱི་གཟོ་དྲིན་གཟོ་ལས་ཡག་དེ་ཡོད་མ་རེད་བ། དེ་ཡིན་ཙང་དང་པོ་བཀའ་དྲིན་དྲན་དགོས་ཡག་དེ་ནས་དེའི་གཞུག་གུ་ལ་དྲིན་གཟོ། དྲིན་སྐྱོང་དགོས་ཀྱི་འདུག་བསམ་པ་ལས་ཡག་དེའི་གཞུག་གུ་དེ་ལ་དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་ཀྱི་ཡིད་འོང་བྱམས་པ། བདེ་བ་དེ་ནི་ཅི་མ་རུང་སྙམ་པ་བྱེད། དེ་ནས་དེའི་གཞུག་གུ་དེ་ལ་དེ་ག་རེ་ཟེར་སྙིང་རྗེ། སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པ་དེ། དེའི་གཞུག་གུ་དེ་ལ་ད་སྡུག་བསྔལ་དང་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ་སྙིང་རྗེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ཐོབ་པ་དང་སྡུག་བསྔལ་ལས་བྲལ་བ་ང་རང་གིས་བྱེད་ཀྱི་ཡིན་བསམ་པ་ལྷག་བསམ་སྙིང་རྗེ། ད་ལྷག་བསམ་སྙིང་རྗེ་རྒྱུ་བྱས་ནས་དེ་ནི་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ད་ལྷག་བསམ་སྙིང་རྗེ་ལྷག་བསམ་དེ་འདྲས་ཅིག་ཡོད་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་དུས་ག་ལ་སེམས་ཅན་རྦད་དེ་མུ་མེད་པ་རེད། མཐའ་མེད་པ་རེད། དེ་འདྲས་ཀྱི་དོན་དག་བྱེད་པ་ལ་རང་ལ་ནུས་པ་འདུག་མི་འདུག་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཡ། མཐུན་གཅིག་གི་མཐུན་པའི་རྐྱེན་སྒྲུབ་ཡ། མི་མཐུན་པའི་རྐྱེན་སེལ་ཡ་གི་ནུས་པ་དེ་ང་ལ་འདུག་མི་འདུག་བསམ་བློ་བཏང་ཡོང་དུས་ནུས་པ་ཡོད་མ་རེད། ཨ་ནི་སོ་སོ་རང་མགོ་ཐོན་ཡོད་མ་རེད། ཡོད་མ་རེད་ཡ། སོ་སོ་ཚེ་འདི་གི་ཅིག་གི་ག་ལ་བདེ་སྡུག་སེལ་ཡ་ལ་ཡང་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ཤེས་ནུས་པ་དམན་པ་དེ་འདྲས་ཅིག་གིས་སེམས་ཅན་ཐམས་ཅད་ཀྱི་དོན་ཅིག་ད་ཡོང་ཡ་ཡོད་མ་རེད། ཡིན་ནའི་ལྷག་བསམ་སྐྱེས་པ་དེ་ཞེ་པོ་རེད་ཅེས། ཡིན་ན་ཡང་ད་བརྟག་དཔྱད་བྱས་ཡོང་དུས། སེམས་ཅན་ཐམས་ཅད་ལ་ཕན་བདེ་བསྐྲུན་ཡག་གི་ནུས་པ་ཡོད་དེ་ཡིན་སུ་རེད་ཟེར་དུས་ད་སངས་རྒྱས་ཉག་གཅིག་ཡིན་པ། སྤངས་རྟོགས་ཀྱི་མཐར་ཕྱིན་པའི་གི་སངས་རྒྱས། རེད་བ། སྤངས་པའི་ཆ་ནས་ཉོན་མོངས་ཐམས་ཅད་སྤངས་པ། སྒྲིབ་པ་ཐམས་ཅད་སྤངས་པའི་སྤངས་པ། དེ་ནས་ཤེས་བྱ་ཐམས་ཅད་མཁྱེན་པའི་མཁྱེན་པ། དེ་འདྲའི་ལྔ་དེ་ཉིད་ཀྱིས་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་པས་ན་དེ་ནས་སེམས་ཅན་གྱི་དོན་དག་རྦད་དེ་འབད་མེད་དུ་སྒྲུབ་ཐུབ་ཡ་ཅིག་ཡོང་གི་འདུག་བསམ་པ། དེ་བསམ་པའི་ཐོག་ནས། དེ་ནས་རང་དོན། ངེད་ཀྱིས་ད་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་འདུག་བསམ་པ་རང་དོན་ཆོས་སྐུ། གཞན་དོན་གཟུགས་སྐུ་རང་དོན་ཆོས་སྐུ་ཟེར་གཉིས་འདུག་བ། གཞན་དོན་གཟུགས་སྐུ་དོན་གཉེར་བློ་སྐྱེས། དེ་ནས་དེ་གཞན་དོན་གཟུགས་སྐུ་ཐོབ་པ་ལ་རང་དོན་ཆོས་སྐུ་ཐོབ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་རང་དོན་ཆོས་སྐུ་དེ་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་བསམ་པའི་གི་ད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དེ་ལ་ད་བྱང་ཆུབ་ཀྱི་སེམས་ཟེར་གྱི་རེད་ད། བྱང་ཆུབ་ཀྱི་སེམས་ཟེར་དེ་འདྲ་བཞག་དགོས་རེད། མཁྱེན་སོང་། ད་དེ་བྱང་ཆུབ་ཀྱི་སེམས་འབྲས་བུ་བྱས་ནས་རྒྱུ་དྲུག་འདུག་རྒྱུ་དྲུག་དེ་མ་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་དེ་ནས་དེ་རྒྱུ་དྲུག་སྔོན་དུ་སོང་བའི་ཐོག་ནས་འབྲས་བུ་བྱང་ཆུབ་ཀྱི་སེམས། བསམ་པ་གཞན་དོན་བསམ། དེ་ནས་རང་ཉིད་ཀྱི་ཆོས་སྐུ། དེ་དག་གི་ཆེད་དུ་སངས་རྒྱས་ཀྱི་དོན་ད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པའི་གོ་འཕང་དེ་ཅི་ནས་ཀྱང་ཐོབ་པར་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཁྱད་པར་ཅན་དེ་ལ་ཆོས་ད་ག་དེ་རེད། བྱང་ཆུབ་ཀྱི་སེམས་ཟེར་དེ་རེད། མཁྱེན་སོང་། ད་དེ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་སྦྱོང་སྟངས་དེ་རེད། རྒྱུ་དྲུག་དང་འབྲས་བུ་དྲུག་གི་ཐོག་ནས་སེམས་སྦྱོང་སྟངས་དེ་བྱས། ད་ད་ལྟ་བློ་སྦྱོང་དེའི་ནང་ལོགས་ལ་སེམས་སྦྱོང་སྟངས་དེ་བདག་གཞན་མཉམ་བརྗེ་ཟེར་དེ་རེད། ད་དབང་པོ་རྣོན་པོ་གི་འགྲོ་སྟངས་དེ། རེད་བ། དབང་པོ་རྣོན་པོ་གི་འགྲོ་སྟངས་ཀྱི་ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་སྟངས་ཟེར་དུས་བདག་གཞན་མཉམ་བརྗེ་ཟེར་དུས་ག་ལ་ཨ་ལས་བདག་གཞན་མཉམ་པ་སྒོམ་ཡ། བདག་གཞན་མཉམ་པ་ཟེར་དུས། ད་དེ་རེད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་མཛད་པའི་བླ་མ་མཆོད་པའི་ནང་ལོགས་ལ་དེ་ཡོད་བ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་པས། གཞན་བདེ་འབའ་ཞིག་སྐྱེ་བར་བྱིན་གྱིས་རློབས་གསུངས་ཡ་ཅིག་དེ་ཡིན་དུས་ག་ལ། ང་དང་ཁོ་ཟེར་དུས་ག་ལ་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། སྡུག་བསྔལ་ཕྲན་ཚེགས་ཙམ་ཡང་མི་འདོད་པ་གཅིག་པ། བདེ་བ་རི་འདྲ་བ་ཅིག་ཡོད་ནས་ཆོག་ཤེས་མེད་པ་གཅིག་པ་རེད། ང་རང་ཚོ་གང་ག་ལོ། བདེ་བ་ཞེ་པོ་ཅིག་ཐོབ་ཡིན་ན་དེ་ཆོག་སོང་བསམ་པ་ཅིག་ཆོག་ཤེས་ཅིག་བསྡད་མཁན་མིན་པ་དེ་ང་རང་ཚོ་གཅིག་པ། སྡུག་བསྔལ་ཁབ་བཙུགས་པ་གི་སྡུག་བསྔལ་ཙམ་ཡང་མི་འདོད་པ་གཅིག་པ་རེད་བསམ་པ་དེ་བདག་གཞན་མཉམ་པ་སྒོམ་པ་དེ། ད་དེ་དབང་པོ་རྣོན་པོ་གི་འགྲོ་སྟངས་ཅིག་རེད། བསམ་བློ་ཞེ་པོ་བཏང་ནས་འགྲོ་སྟངས་ཅིག་རེད་བ། བདག་གཞན་མཉམ་པ་ཟེར་དུས་ག་ལ་ད་ང་དང་ཁོ་ཟེར་དུས་དེ་འདྲའི་གི་བློ་བསམ་བློ་བཏང་མཁན་དེ། བདག་གཞན་མཉམ་པ་བསམ་བློ་བཏང་མཁན་དེ་ད་རྦད་དེ་དབང་པོ་རྣོན་པོ་གི་འགྲོ་སྟངས་ཅིག་རེད་ཤག་དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ལ་ཡིན་ན་ཡང་བདག་གཞན་མཉམ་པ་གི་སྒོམ་སྟངས་དེ་མ་གསུངས་གསུངས་རེད། སེམས་ཤུགས་ཆག་གི་རེད་ཟེར་གྱི་བ། ད་ང་ཚོ་ལས་དང་པོ་བ་ཅིག་ལ་བདག་གཞན་མཉམ་པ་བཤད་དུས་ཧང་སང་ཡ་ཅིག་རེད། ལས་དང་པོ་སེམས་མེད་དེ་ཉིན་གཅིག་ལ་བདག་གཞན་མཉམ་བརྗེའི་སྐོར་བཤད་དུས་ཧ་ཅང་རྦད་དེ་ཅིག་བློ་ཡུལ་ལ་མ་ཤོང་བའི་བཟོ་འདྲ་ཅིག་རེད། ད་བྱང་ཆུབ་སེམས་དཔའ་ས་ལ་བྱང་ཆུབ་སེམས་དཔའ་ཡར་ཞུགས་དེ་ཉིན། བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ལམ་ལ་ཞུགས་དེ་ཉིན་གཅིག་ཡིན་ན་ཡང་དབང་པོ་རྟུལ་པོ་གི་བྱང་ཆུབ་སེམས་དཔའ་ལ་དེ་བཤད་ཡ་ཡོད་མ་རེད། གསང་བ་བྱེད་དགོས་རེད་ཟེར་དེ་རེད་འདུག་བློ་ཡི་ཤོང་མ་རེད་ཟེར་གྱི། ད་དེ་ཡིན་དུས་བདག་གཞན་མཉམ་པ་ཟེར་དེ་རེད། བདག་གཞན་མཉམ་པ་ཟེར། དང་པོ་བདག་གཞན་མཉམ་པ་སྒོམ། ང་དང་ཁོ་ཟེར་ཡ་དེ་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། ད་རྦད་དེ་གཅིག་པ་གཅིག་རྐྱང་ཡིན་པ་བསམ་བློ་བཏང་ཡ། དེ་ནས་བསམ་བློ་འཁོར་བའི་རྗེས་ན་དེ་ནས་བདག་གཞན་བརྗེ་བ་ཟེར་ཡོང་ཡ་ཅིག་བརྗེ་པོ་རྒྱག་ཡ་དེ། བདག་གཞན་མཉམ་པ་བདག་གཞན་བརྗེ་བ་ཟེར་གཉིས་འདུག་བདག་གཞན་མཉམ་པ་སྒོམ་པ། དེ་ནས་བདག་གཞན་བརྗེ་བ། བདག་གཞན་བརྗེ་བ་ཟེར་དུས་ད་བརྗེ་པོ་རྒྱག་ཡ་དེ་རེད། ག་རེ་བརྗེ་པོ་རྒྱག་པ་རེད། ང་རང་ཚོ་ཕན་ཚུན་བརྗེ་པོ་རྒྱག་ཡ་ཡོད་རེད། ཡོད་མ་རེད། ང་རང་ཚོ་ལུས་ནི་བརྗེ་པོ་རྒྱག་ཡ་མི་འདུག་ང་རང་ཚོ་སེམས་བརྗེ་པོ་རྒྱག་ཡ་མི་འདུག་ད་ང་ཚོ་སེམས་ནང་ང་ཚོ་བདག་གཞན་བརྗེ་པོ་རྒྱག་པ་ལབ་དུས་སོ་སོའི་སེམས་ནང་ལོགས་ལ། སོ་སོའི་རྒྱུད་ལ་ད་ལྟ་བར་དུ་ག་རེ་ཡོད་པ། ད་ལྟ་བར་དུ་ག་རེ་མེད་པ། ད་ང་རང་ཚོའི་སེམས་ནང་ལོགས་ལ་ད་ལྟ་བར་དུ་ག་རེ་ཡོད་རེད། རང་གཅེས་འཛིན། རེད་བ། ང་སྐྱིད་པོ་བྱུང་ན། ང་བདེ་པོ་བྱུང་ན་བསམ་པའི་བློ་དེ་མ་གཏོགས་མེད་རེད། མེད་པ་དེ་ག་རེ་ཡོད་རེད་ཟེར་ན། ང་ཚོའི་རྒྱུད་ལ་མེད་པ་དེ་ག་རེ་ཟེར་ན། སེམས་ཅན་བདེ་བ་བདེ་འདོད་ཀྱི་བློ། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་མེད་པ་རེད། ད་དེ་གཉིས་ཀྱི་གོ་ས་བརྗེ་པོ་རྒྱག་དེ་རེད། ད་ད་ལྟ་ང་རང་ཚོ་རྒྱུད་ལ་མེད་དེ་ས་གི་ས་ཆ་དེ་ལ། ད་ལྟ་ང་རང་ཚོ་རྒྱུད་ལ་མེད་དེ་ས་གི་ས་ཆ་དེའི་སྒང་ལ། ད་གཞན་གཅེས་འཛིན་གྱི་བློ་དེ་བཞག་རེད་བ། གཅིག་ད་རང་གཅེས་འཛིན་གྱི་བློ་དེ་དང་གཞན་གཅེས་འཛིན་གྱི་བློ་ཡོད་ས། ད་ང་རང་ཚོ་རྒྱུད་ལ། ད་ལྟ་ང་རང་ཚོ་རྒྱུད་ལ་ག་རེ་ཡོད་རེད། རང་གཅེས་འཛིན་གྱི་བློ། དེ་ཡོད་ས་གི་བསྡད་སའི་ས་ཆ་དེ་ལ་གཞན་གཅེས་འཛིན་བློ་དེ་ཚུར་སྐྱེས། རང་གཅེས་འཛིན་བློ་དེ་ཕར་ཕུད་ཡ་དེ་རེད་ད། བརྗེ་པོ་བརྒྱབ་ཟེར་དུས། བདག་གཞན་བརྗེ་པོ་བརྒྱབ་ཟེར་དུས། བདག་གཞན་བརྗེ་བ་ཟེར་དུས། ང་རང་ཚོ་རྒྱུད་ལ། ང་རང་སྐྱིད་པོ་བྱུང་ན། ང་རང་བདེ་པོ་བྱུང་ན་བསམ་པའི་སོ་སོ་ལ་བྱམས་པའི་བློ་ཡོད་ས་དཀྱིལ་འབྱོར་རོ། དེའི་དཀྱིལ་དེ་ལ་སེམས་ཅན་བདེ་བ་ལྡན་རོགས་བྱེད་ན། སེམས་ཅན་སྡུག་བསྔལ་ནས་བྲལ་རོགས་བྱེད་ན། རེད་བ། བསམ་པའི་བློ་དེ་དེའི་དཀྱིལ་ལ་བཞག་ཡ་དེ་ལ་བརྗེ་པོ་བརྒྱབ་པ། ཁྱེད་ཚོ་བདག་གཞན་བརྗེ་བ། ད་དེ་གི་རྩ་བ་དེ་འདི་རེད་ཤག་གཏོང་ལེན་གཉིས་པོ་སྤེལ་མར་སྦྱངས། གཏོང་ལེན་གཉིས་པོ་སྤེལ་མར་སྦྱངས་ཟེར། ད་གཏོང་ལེན་གཉིས་པོ། ང་ཚོ་གཏོང་ལེན་བྱེད་ཟེར་དུས་རང་གི་བདེ་བ། རང་གི་དགེ་བ། རང་གི་ད་བཟང་པོའི་བྱ་བ་གང་ག་གཞན་ལ་བཏང་བ། གཞན་ལ་མི་འདོད་པའི་ཆ་གང་ག་ཚུར་ལེན་པ། དེ་ལ་གཏོང་ལེན་ཟེར་གྱི་འདུག་རང་གི་ཕྱོགས་ཀྱི་བདེ་སྐྱིད། རང་གི་ཕྱོགས་ཀྱི་དགེ་རྩ། བཟང་པོའི་བྱ་བ་ཅི་ཡོད་པ་དེ་ཕར་འགྲོ་བ། ད་ཅིག་འགྲོ་བར་གྱུར་ཅིག་བསམ་པ་ཅིག་དང་དེ་འདྲ་ཕར་བཏང་ཡ། ཕ་རོལ་པོ་གི་མི་འདོད་པའི་ཆ་ཐམས་ཅད་ང་ལ་སྨིན་པ། ང་ལ་ཡོང་བ་བསམ་པ་བཏང་བ་དེ་ད་དེ་ལེན་པ། དེའི་ཁ་ཐུག་དེ་ལ་ད་བརྗེ་པོ་བརྒྱབ་པ། བདག་གཞན་བརྗེ་བ། བྱས་ཙང་གཏོང་ལེན་གཉིས་པོ་སྤེལ་མར་སྦྱངས། འོ་ད་དེ་རིང་རྩ་བ་འདི་བར་དུ་བཞག་ཡིན། གཏོང་ལེན་གཉིས་པོ་སྤེལ་མར་སྦྱངས་ཟེར་གྱི། བདག་གཞན་བརྗེ་བ་དང་། ད་དེར་བརྗེ་པོ་རྒྱག་ཡ་དེ། ཁྱེད་ཚོ་ང་ཚོ་བརྗེ་པོ་རྒྱག་ལབ་དུས་ག་ལ་ང་ཚོ་གི་སེམས་གཏིང་ན་བརྗེ་པོ་རྒྱག་ཡ་དེར་བཞག་སྔར་མེད་པ་ས། སྔར་མེད་ཡ་དེ་ཚུར་སྐྱེས་པ་བྱས། སྔར་ཡོད་ཡ་དེ་ཕར་དོར་ཡ། རེད་བ། འོ་ད་དེ་རྩ་བ་འདི་གིས་ད་ཀུན་རྫོབ་བྱང་ཆུབ་སེམས་སྒོམ་སྟངས་ཟེར་དེ་རེད། ཡ་ད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ལ་ཅིག་དྲི་བ་ཡོད་ན་ནི་ཅིག་གནང་ཤོག་བྱང་ཆུབ་ཀྱི་སེམས་ཟེར་ཡ་དང་སྙིང་རྗེ་ཆེན་པོ་ཟེར་ཡ་དང་། བྱམས་པ་ཟེར་ཡ་དེ་བཤད་ཡ་ལས་སླ་པོ་ཅིག་སྐྱེ་ཡ་དཀའ་ལས་ཁག་པོ་རེད་གསུང་གི་རེད། བཤད་ཡ་ལས་སླ་པོ་འདུག་བྱམས་པ་ཟེར་མཁན་འདི་འདྲས་རེད། སྙིང་རྗེ་ཟེར་མཁན་འདི་འདྲས་རེད། བྱང་ཆུབ་སེམས་ཟེར་མཁན་འདི་འདྲས་རེད་ཟེར་བཤད་ཡ་མ་ཁ་ནས་མ་བཤད་ཡ་དེ་ལས་སླ་པོ་ཡོད་རེད། ཡིན་སྐྱེ་ཡ་དཀའ་ལས་ཁག་པོ། ད་སྐྱེ་ཡ་དེ་རྦད་དེ་མ་གི་ཞེ་པོ་ཅིག་འགྲོ་དགོས་འདུག་བྱང་ཆུབ་སེམས་སྐྱེས་པ་ཁོ་རང་ལ་ཡང་། རྒྱུ་འབྲས་མན་ངག་བདུན། ཨ་ནི་བདག་གཞན་མཉམ་བརྗེ་དེ་འདྲས་དགོས་ཀྱི་འདུག་ད་བྱམས་པ་དང་སྙིང་རྗེ་སྐྱེ་བ་ལ་ཡང་དང་པོ་རང་ལ་བྱམས་པ་སྐྱེ་དགོས་ཀྱི་འདུག་རང་ལ་བརྩེ་བ་སྐྱེ་དགོས་ཀྱི་འདུག་ད་རང་ལ་བརྩེ་བ་སྐྱེ་བ་དང་རང་ལ་བྱམས་པ་སྐྱེ་བ་ལ་ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་འགྲོ་དགོས་ཀྱི་འདུག་སྐྱེས་བུ་ཆུང་འབྲིང་གཉིས་དེ། སྐྱེས་བུ་ཆུང་ངུ་གཉིས་ཀྱི་ལམ་གྱི་རིམ་པ་འགྲོ་དགོས་ཀྱི་འདུག་དེ་འདྲས་ཅིག་མ་འགྲོ་བས་ན་གཞན་ལ་བརྩེ་བའི་བློ། གཞན་ལ་བྱམས་པའི་བློ། དེའི་ཆེད་དུ་བྱང་ཆུབ་སེམས་སྐྱེ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་ཁ་སང་ང་ཚོ་དང་པོ་ཁོ་རང་ལ་སྔོན་འགྲོ་བསླབ་དགོས་རེད་ཟེར་རྒྱུ་མཚན་དེ་རེད། ད་དེ་ཡོང་ཡ་ལ་རྩ་བ་འདྲ་བོ་དེ་སྤྱོད་པ་བྱང་ཆུབ་ཀྱི་སེམས་དང་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་གི་རྩ་བ་འདྲ་བོ་དེ་མི་རྟག་པ་སྒོམ་ཡ་དེ་རེད་ཤག་མི་རྟག་པ་མ་བསྒོམས་པ་ཡིན་ན་སྤྱོད་པ་བྱང་ཆུབ་སེམས་སྐྱེ་ཡ་མི་འདུག་ འོ་དེ་ནས་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ད་སྐྱེ་ཡ་ཡོད་མ་རེད་ཟེར། ད་སྔོན་བྱུང་གི་སྐྱེས་བུ་དམ་པ་བཀའ་གདམས་པའི་མེས་པོ་ཚོས་གསུང་གི་འདུག་མི་རྟག་པ་རྟོགས་པའི་བློ་མེད་ན་ཆོས་སྐུ་མཐོང་གི་མ་རེད། རང་སྐུ་མཐོང་གི་མ་རེད། ད་ང་ཤི་གི་རེད་བསམ་པའི་གི་འཆི་བ་མི་རྟག་པ་གི། ད་མི་རྟག་པ་རྟོགས་པའི་བློ་ཡོད་ན་དེ་ནས་གཞན་ལ་བརྩེ་བའི་བློ། དང་པོ་རང་ལ་བརྩེ་བའི་བློ་སྐྱེ་གི་རེད། རང་ལ་བྱམས་པའི་བློ་སྐྱེ་གི་རེད། དེ་ནས་ཁ་སྤོས་ནས་གཞན་ལ་བརྩེ་བའི་བློ་སྐྱེ་ཡ་འདུག་གཞན་ལ་བྱམས་པའི་བློ་སྐྱེ་ཡ་འདུག་དེ་ནས་དེ་ལ་བརྟེན་ནས་དེ་ནས་སྟོང་ཉིད་ཀྱི་གོ་བ་ཆགས་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་མི་རྟག་པ་གོམས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་དེ་རྦད་དེ་ངེས་པ་རྙེད་པ་ཞིག་དགོས་ཀྱི་འདུག་འཆི་ཡ་དེ་འཆི་བའི་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་འཆི་བ་དེ་ངེས་པ་མེད་པ། དེ་འདྲས་ཅིག་ད་ཤེས་པའི་དེ་འདྲས་ཅིག་ད་བློ་ལ་ཤར་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ད་བློ་ལ་མ་ཤར་བར་དུ་སྒོམ་དགོས་རེད་ཟེར་དགོས་ར། དེ་ཡིན་དུས་སྔོན་བྱུང་གི་དེ་ཁ་རག་སྒོམ་བྱུང་ཡིན་ནང་ཅིག་ཡོད་རེད། ཁ་རག་སྒོམ་བྱུང་། མ་བཀའ་གདམས་པའི་དགེ་བཤེས་ཁ་རག་སྒོམ་བྱུང་ཟེར་ཅིག་ཁོང་མོ་ད་མི་རྟག་པ་རྟོགས་མཁན་གྱི་ད་དེའི་ཚེ་དེའི་དུས་ལ་མི་རྟག་པ་སྒོམ་པའི་མི་རྟག་པ་རྟོགས་མཁན་གྱི་ད་སྐྱེས་བུ་ཡོངས་གྲགས་ཅིག་ཆགས་དུས་ཁོང་གིས་སྒོམ་སྐྱོང་གི་ར། སྒོམ་སྐྱོང་པའི་སྐབས་ལ་ཁོ་རང་གིས་ད་མི་རྟག་པ་ད་ཅིག་སྐྱེ་བའི་ཐ་མ་འཆི་རྒྱུ་འཆི་བ་དེ་ནམ་ཞིག་ངེས་པ་མེད་པ་རྟོགས་པའི་བློ་རྒྱུད་ལ་ལྡན་བསྡད་དུས་རྦད་དེ་དུས་ཚོད་ཉི་མ་གཅིག་འཕྲོ་བརླག་བཏང་གི་ཡོད་མ་རེད། སྐར་ཆ་གཅིག་འཕྲོ་བརླག་བཏང་གི་ཡོད་མ་རེད། ཁོ་རང་སྒོམ་རྒྱག་ས་ཡ་གི་མཚམས་ཁང་ཅིག་ཡོད་རེད་ཟེར་བ་རེད་རི་ལ། དེའི་དགོང་དྲོ་དེ་ལ་ད་ཁོ་རང་ཡར་མར་ཕེབས་ཀྱི་རེད་བ། ཡར་མར་ཕེབས་དུས་ད་ཆུ་ལེན་ག་ཕེབས་ཡ་དང་ཞལ་ལག་གསོལ་བ་ད་ཅིག་གི་གསོལ་ཇ་དེ་འདྲ་བཙལ་ག་འགྲོ་དགོས་རེད་བ། འགྲོ་བའི་སྐབས་དེ་ལ་ཁོ་རང་གི་སྒོམ་རྒྱག་སའི་དགོང་དྲོ་དེ་ག་རང་ཚེར་མ་ཤིང་ཚེར་མ་ཅིག་སྐྱེས་ཡོད་ཟེར་བ། ཤིང་ཚེར་མ་ཅིག་ཤིང་ཚེར་མ་ཅིག་སྐྱེས་ཡོང་དུས་ག་ལ། ད་དེ་ག་དུས་ཡིན་ནའི་མར་ཕེབས་པའི་སྐབས་ལ་ན་བཟའ་ཐོགས་བསྡད་དགོས་ས་རེད། ཤིང་འདི་ལ། ཐོགས་ཡོང་དུས་ཚུར་ཕྱི་བལྟས་ལོག་ཚུར་ཕྱི་བལྟས་ལོག་ཡོང་དུས་ག་ལ། ཤིང་དེ་བཀོག་ཡག་གི་བསམ་བློ་སྐྱེ་གི་འདུག་ཤིང་དེ་ཕར་བཀོག་བཞག་ན་ཡག་ས་རེད། མ་བཀོག་ན་རྟག་པར་ང་དུག་ལོག་ཐོགས་བསྡད་ཀྱི་འདུག་སོ། བསམ་བློ་འཁོར་རེད། ཨོ་དེ་བཀོག་དེ་འདི་བཀོག་པའི་བར་དུ་ང་ཤི་བས་ན་ག་བྱེད་དགོས་རེད། ཡང་ནང་ལོགས་འཛུལ་ཡ་རག་གི་མ་རེད། བསམ་པ་ཅིག་ཡར་འཛུལ་ཟེར་ན་མར་འགྲོ་ཡ་རག་མ་རེད་ཟེར། དེ་འདྲའི་བསམ་བློ་ཁོ་རང་བཏང་བྱས་ནས་ཤིང་སྡོང་དེ་རྗེས་མ་ཁོ་རང་མར་སྒོམ་ད་ག་ལ་མར་ཕེབས་ཡོང་དུས་ག་ལ་ཤིང་སྡོང་དཔེ་ཆེན་པོ་ཆགས་པ་ལོ་རྒྱུས་འདུག་བཀོག་མ་ནུས་པ། བཀོག་མ་ནུས་པ་ཟེར་ནས་ད་དེ་འདྲས་ཀྱི་ད་དེའི་བར་དུ་ང་ཤི་ན་ག་བྱེད་དགོས་རེད། ནང་ལོགས་ལ་སྒོམ་རྒྱག་ག་ཡར་འགྲོ་ཡ་མ་རག་པ་ང་ཤི་བས་ན་ག་བྱེད་དགོས་རེད། ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ད། འཆི་བ་ངེས་མེད་ནམ་འཆི་ངེས་མེད་རྟོགས་པ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ད་ང་ཚོ་རགས་པ་ཙམ་ང་ཚོ་ཤེས་ཀྱི་ཡོད་རེད་ད། སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པ་ཅིག་ཡོད་རེད་བ། ཡིན་ནའི་འཆི་བ་དེ་ངེས་པ་མེད་པ། དེ་འདྲས་ཅིག་རྟོགས་པས་ན་དེ་ནས་སྤྱོད་པ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡང་རྒྱུ་འགྲོ་ཡ། ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་རྒྱུ་འགྲོ་ཡ་ཅིག་རེད་ཤག་དེ་བཅས་མེད་པ་ལ་ང་ཚོ་སྟོང་ཉིད་དང་བྱང་ཆུབ་སེམས་མང་པོ་བཤད་བསྡད་པས་ནས་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་དང་པོ་ཁོ་རང་ནས་སྐྱེས་བུ་ཆུང་ངུ་གི་ཆོས་སྐོར་ལ། སྐྱེས་བུ་ཆུང་ངུ་གི་ཆོས་སྐོར་ལ་ལས་རྒྱུ་འབྲས་བསམ་བློ་བཏང་བ། འཆི་བ་མི་རྟག་པ་བསྒོམ་པ། དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ་དེ་འགྲོ་སོང་ཨ། ད་དེ་གལ་ཆེན་པོ་ཡིན་ས་རེད། ཡ་ཡ་ད་དྲི་བ་མེད་ན་དེ་བཞག་གི་རེད་བ། དེ་ནི་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར། ད་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་སྟངས་དེ་ག་ལབ་རེད། བློ་སྦྱོང་གི་ཚིག་དེ་རེད། དེ་ནས་སང་ཉིན་དེ་ནས་མར་སྤྱོད་འཇུག་གི་ཚིག་དེ་འདྲ་ཡོང་གི་ཡོད་རེད། དེ་ཞུས། རེད་བ། འོ་དེ་འདྲ་བྱས་ཤོག།